སྐྱ། མཁན་ཆེན་ཆོས། ད་མཁན་ལམ་ཀུན་རིག་གསུམ་གཙོ་ལུང་འདི་ཚང་མ་ས་རེད་འགྲོ་བ་ས་རེད། ད་རྩི་དུས་ཙམ་པ་གང་ཟག་ཕོ་མོ་ལ་བརྩི་ཡོད་པ་དེ། ཁ་སང་གཞན་པ་དེ་ཚོ་གང་ཟག་ཕོ་མོ་ག་རེ་ཡིན་ན་ཁྱད་པར་མེད་པ་ཅིག་ལོ་རྟགས་ཕོ་མོ་ལ་བརྩི་གི་འདུག་བ། ད་གང་ཟག་ཕོ་མོ་ལ་ཅིག་གང་ཟག་ཕོ་ཡིན་ན་དང་པོ་ལུགས་མེ་ནས་ལུགས་མེ་ཁོང་ས་སྟག་ལྕགས་མཁའ་གནམ། ད་ལོ་བརྩི་རོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། 11 12དུ་ཞེས་ལོ་གྲངས་བརྩི་ནས་འགྲོ་བ་རེད་བ། བརྩི་བྱ་གང་ཟག་ཁོ་རང་མོ་ཡིན་པ་ཡིན་ན། རྩིས་རྒྱག་ས་གང་ཟག་ཁོ་རང་མོ་ཡིན་པ་ཡིན་ན་འདུག་ཟེར་བ། གཡོན་སྐོར་བ། ཁ་མཆུ་ནས་འགོ་ཚུགས་རེད་བ། ཕོ་ལ་ལུགས་མེ་ནས་འགོ་ཚུགས་རེད། མོ་ལ་ཁ་མཆུ་ནས་འགོ་ཚུགས་རེད། རྩིས་རྒྱག་ས་གང་ཟག་ཕོ་མོ་རེད་དེ། ད་མོ་ནས་འདུག་ཟེར་ནས་སྐོར་ར་རྒྱག་རོགས། མོ་ལ་འདུག་ཟེར། ཕོ་ལ་ལུགས་མེ་ནས་འདུག་ཟེར་སྐོར་ར་རྒྱག་འགྲོ་རོགས། ད་ཟུར་རེ་རེ་ལ་མཚམས་ཟེར་ན་རེད། ཟུར་ཟེར་ན་རེད། འོ་འདི་རེ་རེ་ལ་10 10 10 10ཚང་མ་འདུག་ཟེར་བཞག་བཞག་འདུག 1 10 20 30 40 50 51 52 53། ད་10མ་ལོངས་ན་ཡང་ཁོ་10ཏག་ཏག་ཅིག་ཚང་གི་མེད་ན། ད་ཡང་51 52 31 32 33 40 41 42 43 44དུ་བརྩི་རོགས། ད་མོ་ལོ་35འདྲ་བོ་ཅིག་ན་1 10 20 30 31 32 34 35། འོ་གང་ཟག་ཁོ་རང་གི་པད་པར་ལ་རེད། པད་པར། པད་པར་དེ་རྟ་ལྕག་རེད་ལ། འདི་གི་པར་ཀ་དེ་པད་པར་རེད། པད་པར། ད་གང་ཟག་མོ་གཅིག་ཡིན་པ་ཡིན་ན་35ཡིན་པ་ན་1 10 20 30 31 32 33 34 35 ཁོང་ས་རེད་ལ། ཁོ་ནི་ཁོང་ས་རེད་ཟེར་བ་ད། པད་པར་དེ་ཁོང་ས་རེད་ཟེར་བ་རེད། ད་པད་པར་ཁོང་ས་ཅིག་འོ་ན་སྐྱེས་པར་དེ་ག་འདྲ་སོང་ངེས་སོང་བ་རེད། རྩིས་རྒྱག་ས་གི་གང་ཟག་ཅིག་ཡོད་རེད་བ། གང་ཟག་ཁོ་རང་སྐྱེས་དུས་ཙམ་པ་གི་ཨ་མ་གི་ད་པད་པར་ཅིག་ཡོད་བ། འོ་དེ་སོ་སོ་གི་སྐྱེས་པར་ཅིག་ཡོད་རེད། སྐྱེས་དུས་ཙམ་པ་གི་ཨ་མ་གི་པད་པར་ཅིག་ཡོད་རེད་བ། འོ་དེ་སོ་སོ་གི་སྐྱེས་པར་ཅིག་ཡོད་རེད། དེ་ན་སྐྱེས་པར་དེ་མང་ཆེ་བ་དང་བེད་སྤྱོད་ཞེ་དྲག་མེད་པ་འདྲ་བོ་ཅིག་ཡོད་བ། ད་སྐར་རྩིས་དང་དུ་ཚང་མ་ལ་པད་པར་རང་རེད་བ། འོ་དེ་ཡིན་དུས་ཙམ་པ་དཔེ་ཆ་ནང་ལོགས་ལ་སྐྱེས་པར་ག་འདྲ་ཞིག་རེད་ཟེར་དུས་ཙམ་པ་སྐྱེས་པར་འདི་འདུག་སོ་འདུག་སོ་རེད་ཟེར་ནས་གསུངས་མི་འདུག་བ། འོ་དེ་ཟེར། ད་དེ་གཙང་མ་ཆགས་སོང་། གཙོ་བོ་དེ་ལུགས་མེ་ཁོང་ས་རྟ་ལྕག་མཁའ་གནམ་ཀུན་བྱེད་ཀུན་རིག་སུམ་ཅུ་སོ་ལོ། ད་དེ་ད་ལྟ་བ་ཅིག་ཁ་ན་དཔེ་བྱང་ཆུབ་པ་དགོས་རེད། དེ་བྱང་ཆུབ་པ་མེད་ན་འོག་ལ་རྩི་ཐུབ་མ་རེད་བ། ད་པར་ཁ་འདི་དཔེ་གལ་ཆེན་པོ་ཞིག་རེད། ད་པར་ཁ་ཁོ་རང་གི་སྒང་ནས་ལས་ཀ་བྱེད་དཔེ་མང་པོ་ཞིག་ཡོད་རེད། དཔེ་པར་ཁ་ཁོ་རང་ལྟ་ཤེས་པ་ན་ཁོ་རང་རང་གི་སྒང་ནས་དཔེ་ད་ལྟ་ཡ་དཔེ་མང་པོ་ཞིག་རེད། གཞན་པ་ད་ཕར་ཞོག་ང་ཚོ་ལྟོ། ཞལ་སྟོན་འདྲ་བོ་ཅིག་སོང་བ་ན་ལྟོ་དེ་ཞི་ཉལ་དུ་གཏོང་འདྲ་བོ། རྒྱ་གཞུ་འདྲ་བོ་ཅིག་འཕེན་པ་ཡིན་ན་ཁོ་རང་སྒང་ནས་ལྟ་དགོས་ན། པར་ཁ་ཁོ་རང་སྒང་ནས་ལྟ་དགོས་ན། ད་དེང་སང་མི་ཆ་ཞལ་སྟོན་བྱེད་མཁན་མང་ཆེ་ཁོ་ཚོ་མགོ་ཚོས་ཀྱི་འདུག་ཚང་མ་ག་རེ་ག་རེ་ཡིན་མིན་ཚང་མ་མགོ་ཚོས་ཀྱི་འདུག་ད་སོ་སོ་མགོ་མ་ཚོས་ན་ཡང་ཞལ་འདོན་ཞུ་རོགས། འོ་དེ་འདྲ་བྱས་ནས་པར་ཁ་འདི་དཔེ་གལ་ཆེན་པོ་ཞིག་རེད། ད་ལས་སླ་བོ་རེད། ད་ཁོ་ལུགས་མེ་ཁོང་ས་རྟ་ལྕག་མཁའ་གནམ་ཀུན་བྱེད་ཀུན་རིག་སུམ་ཅུ་སོ་ལོ། ཁོ་ཡོད་ས་དེ་ད་ག་རང་གནས་དེ་གཏན་འཁེལ་བ་རེད། ཁོ་གནས་དེ་ལ་འགྱུར་བ་ཁྱོན་ནས་ཡོད་མ་རེད། ལོ་རྟགས་དེ་ཚོ་ཚང་མ་སོ་སོ་ཡོད་ས་གི་ཕྱོགས་དེ་ད་ག་རང་གཏན་འཁེལ་བ་ཡིན་པ། དེའི་ནང་བཞིན་བྱས་ནས་པར་ཁ་དེ་ཡང་གཏན་འཁེལ་བ་རེད། ད་རྩི་དུས་ཙམ་པ་གང་ཟག་རྩིས་རྒྱག་ས་གང་ཟག་ཁོ་རང་ཕོ་དང་མོ་ལ་ལྟ་དགོས་ད། ཕོ་དེ་གཡས་སྐོར་བྱས། མོ་དེ་གཡོན་སྐོར་བྱས། ཕོ་ལ་ལུགས་མེ་ནས་འགོ་བཟུང་བ་བྱས། མོ་ལ་ཁ་མཆུ་ནས་འགོ་བཟུང་བ་རེད་འདུག་འོ་དེ་ཟེར་རེད། ད་དེ་པད་པར་རེད། པད་པར་ཟེར་ཡ་རེད། ད་སྐྱེས་པར་ཟེར་དུས་ཙམ་པ་གང་ཟག་ཁོ་རང་གི་སྐྱེས་དུས་ཙམ་པ་གི་ཨ་མ་གི་པད་པར་ཅིག་ཡོད་རེད་བ། འོ་དེ་སྐྱེས་ད་སོ་སོ་གི་སྐྱེས་པར་ཅིག་ཡོད་རེད། སྐྱེས་པར་ལ་འགྱུར་བ་ཐེབས་ཡོད་མ་རེད་བ། ད་པད་པར་འདི་ད་ལོ་ཁོང་ས་འདྲ་བོ་ཅིག་ཡིན་ན་ལོ་རྗེས་མ་ཡང་གཞན་པ་ཅིག་ཡིན་སྲིད་པ་རེད། ད་ཁོ་འགྱུར་བ་ཐེབས་འགྲོ་གི་རེད། ད་ལོ་རེ་རེ་ལ་འདྲ་གི་མ་རེད། ད་ལོ་རྟགས་འདྲ་བོ་ན་སོ་སོ་གཅིག་པ་རེད་བ། ལོ་རྟགས་ད་དབང་ཐང་སྲོག་ལྷ་དབང་ཐང་རླུང་རྟ་ལྷ་ས་དང་མི་ཚེ་གཅིག་ལ་གཅིག་པ་གཅིག་རྐྱང་རེད་བ། འོ་ད་པད་པར་ཟེར་ཡ་ད་དེ་ལ་འདྲ་གི་ཡོད་མ་རེད། པར་ཁ་དེ་ལ་ཡང་པད་པར་ཟེར། ལོ་རེ་རེ་ལ་སྤེལ་ནས་འགྲོ་བསྡད་ཡ་དེ་འདྲའི་པད་པར་ཟེར་ཡ་དེ་འདྲ་ཡོད་རེད། སྨེ་བ་དེ་ལ་ཡང་སོ་སོ་ལོ་རེ་རེ་ལ་སྤེལ་ནས་ཡང་མ་འདྲ་བ་མ་འདྲ་བ་འགྲོ་བསྡད་ཡ་གི་པད་སྨེ་ཟེར་ཡ་དེ་ཡོད་རེད། དེ་ནང་བཞིན་ལོ་རྟགས་དེ་ལ་ཡང་ལོག་སྨེ་ཟེར་ཡ་ཅིག་ཡོད་རེད། ལོག་སྨེ་ཟེར་ཡ་དེ་ཡང་ལོ་རེ་རེ་ལ་སོ་སོ་སྤེལ་ནས་འགྲོ་ཡ་གི་པད་པར་དང་པད་སྨེ་ནང་བཞིན་གི་ད་ཁོ་མིང་ལ་ལོག་སྨེ་ལབ་བཞག་ན་མ་གཏོགས་དོན་དག་དེ་འདྲ་བོ་རེད། ཁོ་རང་ལོ་རྟགས་དེ་འདྲའི་ལོ་རྟགས། ད་སོ་སོ་ངའི་ལོ་རྟགས། ད་སོ་ཆུ་ཡིན་པ་སྟག་ཡིན་པ་ན་ལོ་རྟགས་སྟག་འབྱུང་བ་ཆུ་ན་ཆུ་སྟག་ལབ་རོགས། ང་ཆུ་སྟག་དེ་མི་ཚེ་ཁོ་རང་ཆུ་སྟག་རེད་བ། ད་ཡིན་ན་ལོ་རེ་རེ་ལ་ཡང་དེ་དང་འདྲ་བོ་གི། འོ་ད་ལོ་གི་ལོག་སྨེ་དེ་ས་སྟག་རེད་ཟེར་འགྲོ། ད་ལོ་གི་ལོག་སྨེ་དེ་ས་ཕག་རེད་ཟེར་འགྲོ། འོ་དེ་འདྲ་ཡོང་ཡ་ཅིག་ཡོད་རེད། དེ་ལོ་རེ་རེ་ལ་ཡང་སྐོར་ར་བྱས་ནས་འགྲོ་ཡ་དེ་འདྲ་ཅིག་ཡོད་རེད་ཡང་། དེ་ཡང་པད་པར་དང་པད་སྨེ་ནང་བཞིན་ལོ་རེ་རེ་ལ་སྤེལ་ནས་འགྲོ་ཡ། ལོ་རེ་རེ་ལ་སོ་སོ་སྐོར་ར་བྱས་ནས་འགྲོ་ཡ། ད་སྤེལ་ཟེར་ན་མ་ཟེར་ན་སོ་སོ་སྐོར་ར་བྱས་ནས་འགྲོ་ཡ་རེད་བ། འོ་དེ་འདྲ་བོ་ཅིག་ཡང་ཡོད་རེད་ཡང་། ལོ་རྟགས་ཁོ་རང་ལ་ཡང་དེ་འདྲ་བོ་ཅིག་ཡོད་རེད། ད་དེ་ཏག་ཏག་ཆགས་ཀྱི་ཡོད་རེད་བ། ད་ལོ་སོ་སོ་བེ་སྤུར་འདི་འདྲས་ཅིག་འཁེལ་བ་ལ་བརྟེན་ནས་ནང་རྐྱེན་ངན་བར་ཆད་ག་རེ་ག་རེ་ཡོང་ས་རེད་ལབ་ན་ད་ཁོ་རང་འབྲེལ་འདུག་བ། ཁོ་རང་ལ་འབྲེལ་བ་འདྲ་བོ་འདུག་བ། འབྲེལ་བ་ཏག་ཏག་ཡོད་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་ཨོ་དེ་རིང་གི་ཉི་མ་འདི་འདྲས་ཅིག་འཁེལ་བ་ལ་བརྟེན་ནས་ད་ཉི་མ་འདི་ལ་ལས་ཀ་ཅིག་བྱས་ན་ང་རང་ལ་ག་རེ་ཡོང་གི་རེད་ཟེར་ད་འདི་ཙམ་པ་ད་མ་བུ་དགྲ་གྲོགས་ཟེར་བ་ནི་ཡང་ཁོ་ལྟ་ཡ་ཡོད་རེད་བ། ཁོ་འགྱུར་བ་དེ་རིང་ནས་ནི་སང་ཉིན་ཡང་གཞན་པ་ཐོག་སུ་ཕྱིན་འགྱུར་བ་ཐེབས་ནས་འགྲོ་གི་ཡོད་རེད་བ། ད་ལྟ་ན་ཏག་ཏག་ཡོད་རེད་བ། ཁོ་སྐག་རྩིས་འདྲ་བོ་དེ་འདྲས་ད་འདི་ཙམ་པ་འོ་ཏོ་ཟེར་རེད། ད་དེ་ནས་འདུག་ཟེར་རེད། ད་ཞག་རེ་རེ་ཞག་པོ་རེ་རེ་གི་སྤར་ཁ། ད་ཞག་པོ་རེ་རེ་ཟེར་དུས་ཙམ་པ་ཚེས་པ་རེ་རེ་རེད་བ། ཞག་རེ་སྤར་ཁ་ཁོ་ཚོ་ནི་ཏག་ཏག་ཆུ་སྲིན་ལུག་ཡི་ཚེས། བྱི་འབྲུག་སྤྲེལ་གསུམ་ཁམ་གྱི་ཚེས། བྱ་གླང་སྦྲུལ་གསུམ་རྟ་ཡི་ཚེས། ཕག་ལུག་ཡོས་གསུམ་སྲིན་གྱི་ཚེས། རིམ་བཞིན་དེད་པའི་ཉིན་པར་ཉི་མ་རེ་རེ་གི་སྤར་ཁ་དེ་ཆགས་ཀྱི་རེད་ཟེར་གྱི་ཡོད་ད། ད་ཞག་པོ་རེ་རེ་ལ་ཡང་སྤར་ཁ་ཡོད་རེད། ད་འདི་ལ་ཡང་ལུག་གི་སྤར་ཁ་དང་ཟླ་བ་གི་སྤར་ཁ་ཟེར་ཡ་མི་འདུག་གོ། ད་དུས་ཚོད་ལ་ཡོད་རེད། དུས་ཚོད་ལུག་གི་སྤར་ཁ་དང་ཟླ་བ་གི་སྤར་ཁ་ཟེར་ཡ་མི་འདུག་ད་ཟླ་བ་གི་སྤར་ཁ་དེ་བཞག་དགོས་ཀྱི་ཡོད་ན་ཚེས་པ་1་གི་སྤར་ཁ་དེ་ཁོ་རང་གི་སྤར་ཁ་ལ་བཞག་ཆོག་གི་རེད་བ། ཡིན་ན་དེ་བེད་སྤྱོད་བྱེད་སྟངས་མི་འདུག་ཁོ་བེད་སྤྱོད་མི་འདུག་ཁོ་ལ་བེད་སྤྱོད་མི་འདུག་བེད་སྤྱོད་མེད་དུས་ཙམ་པ་འདི་ནང་ལ་བཞག་མི་འདུག་ལུག་གི་སྤར་ཁ་ཡོད་རེད་བས། དེ་ན་ཅི་ཟླ་བ་གི་སྤར་ཁ་ཡོད་རེད་བས་འགྲོ་ལ་དེ་ཙམ་པ་ད་ལུག་རེ་རེ་གི་སྤར་ཁ་བཞག་དགོས་ན་དེ་སི་ཆ་སོང་གི་འགྲོ་གི་འདུག་བ། ད་ཟླ་བ་རེ་རེ་བཞག་དུས་ཙམ་པ་ཟླ་བ་དེ་ཁོ་རང་གི་ཞག་པོ་གི་སྤར་ཁ་དེ་ཁོ་རང་ཞག་པོ་ཚེས་པ་1་གི་སྤར་ཁ་དེ་ཁོ་རང་གི་སྤར་ཁ་ལ་བཞག་ཆོག་གི་ཡོད་ཀྱི་རེད་བ། ཨོ་ཡིན་ན་ཁོ་བེད་སྤྱོད་ཡོད་མ་རེད། ད་ཞག་རེ་ལ་སྤར་ཁ་ཁོ་ད་ཏག་ཏག་ཆུ་སྲིན་ལུག་ཡི་ཚེས། སྟག་གི་ཟླ་བ་རྟ་གི་ཟླ་བ་ཁྱི་གི་ཟླ་བ་གསུམ་གྱི་ཟེར་གི་ཡོད་རེད། སྟག་གི་ཟླ་བ་དང་རྟ་གི་ཟླ་བ་དང་ཁྱི་གི་ཟླ་བ་ཡོད་བ། དེའི་གསུམ་གྱི་ཚེས་པ་1་དེ་ལུག་མེ་རེད་ཟེར་བ། བྱི་འབྲུག་སྤྲེལ་གསུམ་ཁམ་གྱི་ཚེས་ལབ་རེད། ཁ་ཚང་དེ་སེ་ཚན་འདུག་འདུག་ཟེར་བ། བོད་ཟླ་11་པ་རེད། བོད་ཟླ་11་པ་བྱས་རོ། བོད་ཟླ་11་པ། ད་ཟླ་བ་བྱས་པ་ན་འདུག་ཟེར་བ། ལོ་གཅིག་གི་ཟླ་བ་ལ་བརྩི་རྒྱུ་བ་ཡིན་ན། ཟླ་བ་དང་པོ། ཟླ་བ་གཉིས་པ། ཟླ་བ་གསུམ་པ། ཟླ་བ་བཞི་བ། ཟླ་བ་ལྔ་པ། ཟླ་བ་དྲུག་པ། ཟླ་བ་བདུན་པ། ཟླ་བ་བརྒྱད་པ། ཟླ་བ་དགུ་བ། ཟླ་བ་10་པ། 11་པ། 12་པ་འདུག་ཟེར་བ། ད་སྟག་གི་ཟླ་བ་ཕྱི་ཟླ་འདྲ་བ་ཕྱི་འདུག་ཟེར་བ། སྟག་ཡོས་འབྲུག་སྟག་གི་ཟླ་བ། ཡོས་ཀྱི་ཟླ་བ། འབྲུག་གི་ཟླ་བ། སྦྲུལ་གྱི་ཟླ་བ། རྟ་གི་ཟླ་བ། ལུག་གི་ཟླ་བ། སྤྲེལ་གྱི་ཟླ་བ། བྱ་གི་ཟླ་བ་བཅས། ད་སྟག་གི་ཟླ་བ་11་པ་ཡིན་ན་ཡོས་ཀྱི་ཟླ་བ་12་པ། འབྲུག་གི་ཟླ་བ་དང་པོ། ད་དེ་ལྟར་གཉིས་པ་གསུམ་པ་བཞི་པ་གང་བྱས་ནས་འདུག་ཟེར། ད་ཕྱི་ཟླ་ར་བ་རེད་བ། དཔྱིད་ཀ་གི་ཟླ་བ་གསུམ་དེ་རེད་བ། དབྱར་ཁ་གི་ཟླ་བ་གསུམ་དེ་རེད་བ། སྟོན་ཁ་གི་ཟླ་བ་གསུམ་དེ་རེད་བ། དགུན་ཁ་གི་ཟླ་བ་གསུམ་དེ་རེད་བ། འོ་འདི་གསུམ་གྱི་སྤང་ཆེན་ནས་འདི་རེད་བ། ཏག་ཏག་ཆུ་སྲིན་ལུག་ཡི་ཚེས་ལ་ཡིན་པ། ཏག་ཏག་ཆུ་སྲིན་ལུག་ཡི་ཚེས། ཏག་ཏག་ཆུ་སྲིན་ལུག་ཡི་ཚེས། སྟག་སྟག་འདི་རེད་བ། ལུག་སྟག་རྟ། ཏག་ཏག་ཆུ་སྲིན། ཏག་ཏག་ཆུ་སྲིན་ལུག་ཡི་ཚེས། ཏག་ཏག་ཆུ་སྲིན་ལུག་ཡི་ཚེས། བྱིས་འབྲུག་སྤྲེལ་གསུམ་ཁམས་ཀྱི་ཚུལ་ལ་འདུག་བ། བྱིས་འབྲུག་སྤྲེལ་གསུམ་ཁམས་ཀྱི་བྱིས། ཁམས། བྱིས། འབྲུག་སྤྲེལ་གསུམ་ཁམས་ཀྱི་ཚུལ། བྱིས་འབྲུག་སྤྲེལ་གསུམ་ཁམས་ཀྱི་ཚུལ་ལ་རོ། བྱ་གླང་སྦྲུལ་གསུམ་ལྟ་བུའི་ཚུལ། བྱ་གླང་སྦྲུལ་གསུམ་ལྟ་བུའི་ཚུལ། བྱ། བྱ་གླང་སྦྲུལ་གསུམ་ལྟ་བུའི་ཚུལ་ལ་རོ། བྱ་གླང་སྦྲུལ་གསུམ་ལྟ་བུའི་ཚུལ། ཕག་ལུག་ཡོས་གསུམ་གསུམ་གྱི། ཕག་ལུག་ཡོས་གསུམ་གསུམ་གྱི་ཚུལ་ལ་རོ། ཕག་ལུག་ཨ་འགྲོ་ཟེར་རེད་ད་ཁོ། ད་ལྟ་ཆིག་སྟོང་ཟེར་བའི་ཚེ། བྱ་གླང་སྦྲུལ་གསུམ་ལྟ་བུའི་ཚུལ། སྦྲུལ་གསུམ་ལྟ་བུའི་ཚུལ། བྱིས་འབྲུག་སྤྲེལ་གསུམ། ཁམས་ཀྱི་ཚུལ། བྱིས་འབྲུག་སྤྲེལ་གསུམ་ཁམས་ཀྱི་ཚུལ་ལ་རོ། བྱིས་འབྲུག་སྤྲེལ་གསུམ་ཁམས་ཀྱི་བྱ་གླང་ཁམས་ཀྱི་ཚུལ། ཕག་ལུག་ཡོས་གསུམ་གསུམ་གྱི་ཚུལ་ལ་རོ། ཕག་ལུག་ཡོས་གསུམ་ཆ། འདི་ནང་ལ་དེ་སུ་གཏོང་། གསུམ་ཆ། འོ་འདུག་ཟེར་རེད། འོ་འདུག་ཟེར་རེད། ད་ཟླ་བ་15་ན་སྟག་གི་ཟླ་བ་དེ་ཟླ་བ་11་པ་ཡིན་པ། བོད་ཟླ་11་པ་བྱས། རྟ་གི་ཟླ་བ་དེ་གསུམ་པ་རེད་འདུག་རྟ་གི་ཟླ་བ་དེ། ཁྱི་གི་ཟླ་བ་དེ་ཟླ་བ་བདུན་པ་རེད་འདུག་བྱ་གི་ཟླ་བ་དེ་ཟླ་བ་དྲུག་པ་རེད་འདུག་བོད་ཟླ་རེད་འདུག་གླང་གི་ཟླ་བ་དེ་བོད་ཟླ་12་པ་རེད་འདུག་མ་རེད་མ་རེད། བོད་ཟླ་10་པ་རེད་བ། འབྲུག་གི་ཟླ་བ་དེ་བོད་ཟླ་2་པ་རེད་འདུག་བྱི་བ་གི་ཟླ་བ་དེ་ཟླ་བ་དགུ་པ་རེད་འདུག་འབྲུག་གི་ཟླ་བ་དེ་ཟླ་བ་དང་པོ་རེད་བ། སྤྲེལ་གྱི་ཟླ་བ་དེ་ཟླ་བ་ལྔ་པ་རེད་བ། ཕག་གི་ཟླ་བ་དེ་ཟླ་བ་བརྒྱད་པ་རེད་བ། བོད་ཟླ་8་པ། ལུག་གི་ཟླ་བ་དེ་ཟླ་བ་བཞི་པ་རེད་བ། ཡོས་ཀྱི་ཟླ་བ་དེ་ཟླ་བ་12་པ་རེད་བ། ད་ཁོ་ནང་ལོགས་འདུག་ས་སྤྲེལ་བཞག་འདུག་བྱེད་སྟངས་ཚིག་ཁོ་རང་ལོ་བ་ཟེར་ན་ལས་སླ་བོ་རེད། ད་ལྟ་ཆུ་སྲིན་འདི་ཡི་ཚེ། བྱ་གླང་སྦྲུལ་གསུམ་སྟག་གི་ལྕགས་ཀྱི་ཚེ། བྱི་འབྲུག་སྤྲེལ་གསུམ་ཆུ་ཁམས་ཀྱི་ཚེ་རེད་བ། ཕག་ལུག་ཡོས་གསུམ་གསུམ་གྱི་ཚེ་ཟེར་ད་ག་ནང་རེད་བ། འོ་ད་དེ་མ་གཏོགས་རེའུ་མིག་ད་ག་ནང་བྲིས་བྱས་ན་ལས་སླ་བོ་རེད། ད་ཡིན་པ་སྟག་གི་ཟླ་བ་དང་རྟ་གི་ཟླ་བ་དང་ཁྱི་གི་ཟླ་བ་ཟེར་གི་ཚེས་པ་གཅིག་དེ་ལུས་མེ་རེད་ཟེར་གི་ཡོད། ལུས་མེ། ད་བྱ་གི་ཟླ་བ་དང་གླང་གི་ཟླ་བ་དང་འབྲུག་གི་ཟླ་བ་གསུམ་གྱི་ཚེས་པ་1་དེ་དར་ལྕོག་རེད་ཟེར་གི་ཡོད། བྱི་བ་གི་ཟླ་བ་དང་འབྲུག་གི་ཟླ་བ་དང་སྤྲེལ་གི་ཟླ་བ་དེ་ཚེས་པ་1་དེ་ཁ་མཆུ་རེད་ཟེར་གི་ཡོད། ཕག་གི་ཟླ་བ་དང་ལུག་གི་ཟླ་བ་དང་ཡོས་ཀྱི་ཟླ་བ་གི་ཚེས་པ་1་དེ་སྲིན་བྱ་རེད་ཟེར་བ་རེད། ད་བོད་ཟླ་བྱས་པ་ན་བོད་ཟླ་11པ། བོད་ཟླ་3པ། བོད་ཟླ་7པ་གི་ཚེས་པ་1་དེ་ལེགས་སྨེ་རེད། བོད་ཟླ་6པ། བོད་ཟླ་10པ། བོད་ཟླ་2པ་གི་ཚེས་པ་1་དེ་དར་ལྕོག་རེད། བོད་ཟླ་9པ། བོད་ཟླ་དང་པོ། བོད་ཟླ་5པ་གི་ཚེས་པ་1་དེ་ང་ཁ་མཆུ་རེད། བོད་ཟླ་8པ། བོད་ཟླ་10པ། བོད་ཟླ་12པ་གི་ཚེས་པ་1་དེ་སྲིན་བྱ་རེད། ད་ཚེས་པ་1་སྲིན་བྱ་ཡིན་སོང་ན་ལས་སླ་བོ་རེད་ད། སྲིན་བྱ་སོང་ན་ལེགས་སྨེ། ད་ཡང་ལེགས་སྨེ་ན་ལེགས་སྨེ་ཁོ་ད་ཆ་ཐ་ན་ཁ་མཆུ་སྤང་བྱས་ནས་བརྩི་ནས་འགྲོ་བ་རེད། ད་ཚེས་པ་1་འདི་ཡང་ད་ག་རང་རེད། ད་ཚེས་ཆད་ན་ཁོ་རང་ཆད་གི་བཅུག་རོགས། ཚེས་ལྷག་ན་ཁོ་རང་ལྷག་གི་བཅུག་འོ་དེ་ཚོ་གཅིག་པ་གཅིག་རྐྱང་རེད། ད་སྟག་གི་ཟླ་བ་འདྲ་བོ་ཁྱེད་ལ་མཚོན་པ་ན་སྟག་གི་ཟླ་བ་ཚེས་པ་1་འདི་རེད་བ། ད་ཚེས་པ་1་འདི་རེད་བ། ལེགས་སྨེ་རེད་བ། ད་ཚེས་པ་1། 2། 3། 4། 5། 6། 7། 9། 10། 11་དེ་ཚོ་སྤང་བྱས་ནས་བརྩི་བྱ་འདུག་བ། དེ་ཡང་ད་གི་རིགས་པ་དེ་གཅིག་པ་བཏང་ན་འགྲིག་གི་རེད། ད་ཚེས་པ་15་འདྲ་བོ་ན་1། 10། 12། 13། 14། 15། འོ་ཚེས་པ་15་གི་ཕ་གི་དེ་ཀུན་གཞི་རེད། འོ་དུས་སུ། དེ་ཚང་མ་ཆགས་སོང་ཡང་། ད་ལེགས་སྨེ། ད་སྟག་གི་ཟླ་བ་ཡིན་ན་བོད་ཟླ་3པ་རེད་བ། བོད་ཟླ་3པ་གི་ཚེས་པ་1་དེ་ལེགས་སྨེ་རེད་བ། ཚེས་པ་1། 2། 1། ད་22་འདྲ་བོ་ན་1། 10། 20། 21། 22། འོ་ཀུན་རི་རེད། 23་འདྲ་བོ་ན་སྲིན་བྱ་རེད། འོ་དེ་བྱས་ནས། ད་བྱ་གི་ཟླ་བ་གླང་གི་ཟླ་བ་འབྲུག་གི་ཟླ་བ་དེ་ཚེས་པ་1་དེ་དར་ལྕོག་རེད་བ། དར་ལྕོག་ནས་བརྩི་རེད། 1། 2། 3། 4། 5། 6། 7། 8། 9། 10། ད་འདི་ཡང་དུ་བྱས་ནས་རིགས་པ་བཏང་ན་འགྲིག་གི་རེད། དེ་ནང་བཞིན་བྱས་ནས་ད་བྱི་བ་འབྲུག་སྤྲེལ་གསུམ་གྱི་ཚེས་པ་1་དེ་ཁ་མཆུ་རེད་བ། ཁ་མཆུ་ནས་འགོ་བཙུགས་རེད་བ། ད་སྤང་བྱས་ནས་འདུག་སེ་སྐོར་ར་བྱས་ནས་འགྲོ་བ་རེད། ད་འདུག་སེ་སྐོར་ར་བྱས་ནས་སྤང་བྱས་ནས་འགྲོ་བ་རེད། ད་ཁ་མཆུ་རེད་བ། ཚེས་པ་1། 2། 3། 4། 5། 6། འོ་འདུག་སེ་སྤང་བྱས་ནས་འདུག་སེ་འགྲོ་ཡ་རེད། འོ་འདུག་སེ་དེ་ཚང་མ་ཆགས་སོང་ནས། ད་ཚེས་པ་1་དེ། འདུག་ཟེར་བ་ད། ཚེས་པ་1་རེད་བ་ད། ད་སྟག་གི་ཟླ་བ། ད་ཁ་སང་ང་ཚོ་བརྩི་ཡ་དེ་ག་རེད། ཟླ་བ་དེ་ཟླ་བ་གཉིས་པ་ཡིན་པ། རེད་བས། ཟླ་བ་གཉིས་པ་ཡིན་པ། ཟླ་བ་གཉིས་པ་རེད་བ། སྟག་གི་ཟླ་བ། ཟླ་བ་གཉིས་པ་གི་ཚེས་པ་13་མ་རེད། ཚེས་པ་13་ཡིན་པ། ད་དེ་ཏག་ཏག་ཁོ་སྒང་ལ་བྲིས་དགོས་རེད་ད། ད་ལྟ་འདི་བརྩིས་ནས། ད་ཟླ་བ་གཉིས་པ་དེ་འབྲུག་གི་ཟླ་བ་རེད་འདུག་འབྲུག་གི་ཟླ་བ་ཡིན་ན་བོད་ཟླ་དང་གཉིས་པ་རེད་འདུག་ཚེས་པ་1་དེ་དར་ལྕོག་རེད་འདུག་ད་ཚེས་པ་1་དེ་དར་ལྕོག་རེད་འདུག་ཚེས་པ་1་དེ་དར་ལྕོག་ད་ལས་བཟང་ནས་ཟེར་བ། ད་ཚེས་པ་1་དེ་དར་ལྕོག་ཡིན་ན། དར་ལྕོག་རེད་བ། ཚེས་པ་1། 2། 3། 4། ད་སྤང་བྱས་ནས་འགྲོ་བ་རེད། དར་ལྕོག་རྗེས་ལ་ཁ་མཆུ་རེད་བ། ཁ་མཆུ་དེ་ནས་ཁ་ནམ་རེད་བ། མ་རེད་མ་རེད། ཁ་ནམ་རེད་བ། དེ་ནས་ཁ་མཆུ་རེད་བ། ཁ་མཆུ། དེ་ནས་ཀུན་རི་རེད་བ། དེ་ནས་སྲིན་བྱ་རེད་བ། དེ་ནས་གསོན་ལོང་རེད་བ། དེ་ནས་ལེགས་སྨེ་རེད་བ། དེ་ནས་ཁོན་ས་རེད་བ། ད་དེ་རེ་རེ་བྱས་ན་དེ་ནས་ཡང་ད་ཅི་ནས་འདུག་སེ་འགྲོ་ཡ་རེད་ད། ཡང་དར་ལྕོག་རེད་བ། དར་ལྕོག་ཁ་ནམ་ཁ་མཆུ་ཀུན་རི་སྲིན་བྱ་གསོན་ལོང་ལེགས་སྨེ་ཁོན་ས་དར་ལྕོག་ཁ་ནམ་ཁ་མཆུ། ད་སྤང་བྱས་ནས་འདུག་སེ་ནས། ད་གལ་ཏེ་ཚེས་པ་ཁོ་རང་ཆད་བསྡད་ཡོད་ན་ཁོ་རང་ཆད་གི་ཅིག་རེད་བ། གལ་ཏེ་ཚེས་པ་འདུག་སེ་བྱས་ནས་ཚེས་པ་2་དེ་གཉིས་ཡོད་ན། འོ་ཁ་མཆུ་གཉིས། གཉིས་ཅིག་གཉིས་ཅིག་ད་ཚེས་པ་3་ཆད་འདུག་ན་ད་ག་རང་ཁོ་རང་ཆད་གི་ཅིག་རེད་བ། འདུག་སེ་འགྲོ་བ་དེ་ཁ་ཚང་དེ་གཅིག་པ་གཅིག་རྐྱང་རེད་ད། དེ་ཚང་མ་ཆགས་སོང་ཡ། དེ་ཞེ་དྲག་ཞེ་དྲག་ནང་འགལ་མི་འདུག་ཁོ་ཁོ་ཐོག་སུ་སྤང་བྱས་ནས་འགྲོ་ཡ་རེད། ད་ཕ་ལོ་ཡིན་ཟེར་རིམ་བཞིན་དེད་པས་ཟེར་ཉི་མ་གི་སྤར་ཁ་དེ། ད་དེ་རིང་ག་རེ་རེད་དེ་རིང་། ད་འདུག་ཟེར་བ། དར་ལྕོག་རེད་བ། དར་ལྕོག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13་རེད་བ། 13། 13་དེ། 13་གི་སྤར་ཁ་དེ་ག་རེ་རེད། སྲིན་བྱ་རེད། སྲིན་བྱ། དེ་དཔེ་ཆ་ནང་ལ་བྲིས་ཆོག་ཨ། གང་དེ་ལ། འདི་ཚང་མ་རྗེས་ལ་དགོས་རེད། སྲིན་བྱ་རེད། སྲིན་བྱ། སྲིན་བྱ། བོད་ཟླ་གཉིས་པ་ཡིན་པ། འབྲུག་གི་ཟླ་བ་རེད་བ། དེ་བ་འབྲུག་གི་ཟླ་བ་གི་ཚེས་པ་1་དེ་དར་ལྕོག་རེད་བ། ད་དར་ལྕོག་ནས་བོད་སྤང་བྱས་ནས་བརྩི་བ་ན་དར་ལྕོག་གཅིག་གཉིས། གསུམ། བཞི། ལྔ། བདུན། བརྒྱད། དགུ། 10། 11། 12། 13། ད་འོ་ཚེས་པ་13་གི་དེ་སྲིན་བྱ་རེད། སྲིན་བྱ། ཚེས་པ། བོད་ཟླ་གཉིས་པ་གི་ཚེས་པ་1་དེ་དར་ལྕོག་རེད་བ། འོ་ད་སྤང་བྱས་ནས་འོ་སྲིན་བྱ་རེད་ཟེར་དགོས། དེ་ནི་ཉིན་སྤར་རེད། དེ་ཉིན་སྤར་བ། ད་དུས་ཚོད། ད་ཡང་དུས་ཚོད་ཀྱི་སྤར་ཁ་ངོས་འཛིན་ཟེར། དུས་ཚོད་ཀྱི་སྤར་ཁ་ཡོད་རེད། ད་ཉིན་དེ་གི་སྤར་ཁ་ཐོག་མ་བྱས་དེ་ཁ་སང་གི་སྨེ་བ་དེ་དང་གཅིག་པ་རེད། ཉིན་དེའི་གི་སྤར་ཁ་གང་ཡིན་པ་དེ་ཆུ་ཚོད་ཀྱི་ཐོག་མ་ལ་སྦྱར་དགོས་རེད། ཆུ་ཚོད་ཀྱི་ཐོག་མ་ནམ་ལངས་ཡས་ཡིན་པ། དེ་ནམ་ལངས་ཡས་ནས་རིམ་པ་ནང་བཞིན་བྱས་ནས་ཡང་སྤར་ཁ་དེ་ཉིན་མོ་བརྒྱད་དང་མཚན་མོ་བརྒྱད་དེ་སྤར་ཁ་ཁོ་རང་སྐོར་ར་གཉིས་སྐོར་དགོས་པ་རེད། ཚན་པ་ཁོ་རང་ཚར་གཉིས་འགྲོ་དགོས་པ་རེད། ཚར་གཉིས་ཟེར་བ་རེད། ད་ཚར་གཅིག་ལབ་པ་རེད། ག་རེ་ལབ་པ་རེད། ད་གང་ལྟར་ཀྱང་ཁོ་རང་གཉིས་འགྲོ་དགོས་པ་རེད་ད། ཉིན་མོ་ཚར་གཅིག་ཉིན་མོ་གཅིག་བྱས་དགོང་དག་གཅིག་བྱས་བརྒྱད་གཉིས་འགྲོ། བརྒྱད་གཉིས་16། ད་དེ་ཡང་ག་རེ་བྱེད་པ། དུས་ཚོད་དུམ་བུ་བཞི་ཟེར། དུས་ཚོད་དེ་ང་ཚོ་ཆུ་ཚོད་ཡོད་ཨ། ཆུ་ཚོད་ཁོ་རང་དུམ་བུ་བཞི་གི་བགོ་བཤའ་བྱེད་པ་རེད། དུམ་བུ་བཞི་གི་བགོ་བཤའ་བྱས་ནས་བཞི་ཆ་གསུམ་ནི་སྤར་ཁ་རེ་གི་རྒྱུ་ཡིན་དུ་རགས་པ་བྱས་ནས་བཤད་པ་རེད། ཞིབ་པའི་མན་ངག་ད་ནམ་རྒྱུན་ང་ཚོ་རགས་པ་འདི་དག་རང་འགྲོ་གི་རེད། བཞི་གི་ཆ་ཤས་གསུམ་དེ་སྤར་ཁ་རེ་རེ་གི། ཁ་སང་ཕུགས་ལ་ག་རེ། སྨེ་བ་ལ་གསུམ་ཆ་བྱས་རེད་བ། གསུམ་གི་ཆ་ཤས་གཉིས་སྤར་ཁ་སྨེ་བ་གཅིག་རེད་བ། ད་འདི་ལ་ཆུ་ཚོད་དེ་དུམ་བུ་ཕུགས་ཀྱི་བགོ་བཤའ་བྱས་ནས། དུམ་བུ་བཞི་གི་བགོ་བཤའ་བྱས་ནས་དུམ་བུ་གསུམ་རེ། འོ་ད་སྤར་ཁ་རེ་རེ་རེད། ད་འདུག་ཟེར་བ་དེ། ད་ང་ཚོ་ནམ་ལངས་ཡས་ནས་ཟེར་བ། ནམ་ལངས་ཡས་ཟེར་དེ་ཚང་མ་ཁྲིད་མི་དགོས་ཟེར་བ། ཡོས་སྟག་ཡོས་རེད་བ། དེ་ནས་འབྲུག་སྦྲུལ། རྟ། ལུག་སྤྲེལ། བྱ། བྱི། ཕག་བྱི་བ། དེ་ནས་གླང་། འདི་ཟེར་བ་ནི། འདི་ཚང་མ་བྲིས་ཨ། འདི་ལྟར་གང་ལ་བྲིས་ཟེར་བ། དེ་ནས་རྗེས་མ་སོ་སོ་ཡང་པར་གང་ང་ཚོ་ནམ་རྒྱུན་ལག་ལེན་བྱེད་ཀྱི་ཡོད་མ་རེད། དྲན་པ་བརྗེད་འགྲོ་རེད་ད། ད་ང་ནི་མང་པོ་ཁྲིད་བསྡད་རོགས་དེ་གི་སྐད་ཆ་ཚོ་མ་གཏོགས་ལག་ལེན་མ་བྱས་ན་དྲན་པ་བརྗེད་འགྲོ་རེད། ད་ཡང་ཡང་མ་ཁྲིད་ན་བསྡད་བསྡད་ན་ཡང་ཁ་ཅིག་དྲན་པ་བརྗེད་འགྲོ་བརྗེད་འགྲོ་འགྲོ་བྱེད་ན་འདི་ནི་ལམ་སང་དྲན་པ་བརྗེད་འགྲོ་ད། ད་སོ་སོ་སོ་བྱས་ནས་འདི་ཚང་མ་བྲིས་བཞག་ན་རྗེས་མ་དྲན་པ་བརྗེད་ན་ཁོ་ཅིག་ལྟ་ན་ཡང་དྲན་པ་སོས་མི་ར་ཁོ་ལས་ལོག་ཨང་འདུག་ཅི་ཡིན། ཨོ་གཅིག་ཆེན་པོ། རྟ་རྟ་ཆེན་པོ་དེ་ཚང་། ད་ནི་ང་ཚོ་ནམ་ལངས་ཡས་ཟེར་འགྲོ་རྒྱུ་ཟེར་ཏེ་ཚང་མ་ཁྲིད་མི་དགོས་ཀྱི་ར། ཚང་མ་ཁྲིད་ན་ཤོང་ཤོང་མི་འདུག་ད་སོ་སོ་ཡས་ཟེར་ཏེ་ནམ་ལངས་ཡས་ཡིན་པ་དེ་ཏག་ཏག་ཟེར་ན་ཡ། ད་འདི་རེད། ད་ང་ཚོ་ཁ་སང་ག་རེ་བྱས་སོང་ན་དུམ་བུ་གསུམ་གྱི་བགོ་བཤའ་བྱས་སོང་ཨ། ད་འདི་དུམ་བུ་བཞི་གི་བགོ་བཤའ་བྱས་པ་རེད་འདི། འདི་བྱས་ནས་འདི། གཅིག་གཉིས་གསུམ་བཞི་ཆགས་སོང་ཨ། འདི། ད་ནི་ནང་ལོགས་དེ་ལོགས་པ་ཡིན་ན་ཡང་ཚར་བ། ནང་ལོགས་དེ་ཚོན་ཁྲ་ལོགས་པ་བྱས་བྱས་ན། ད་ཡིན་ན་ཡང་གཅིག་པ་འགྲོ་ད་ཐམས་གཅིག་པ་འགྲོ་བ་ཡིན་པ། གང་དུ་ཟེར་ནས་འདི། ཆུ་ཚོད་12་དེ་རེད། ད་ནམ་ལངས་ཡོས་རེད་བ། དེ་ནས་ད་འདི་འདུག་ཟེར་ཉིན་མོ་གི་ཆུ་ཚོད་དེ་འདི་བར་དུ་རེད་བ། འདི་བར་དུ་ཉིན་མོ་གི་ཆུ་ཚོད་རེད་བ། དེ་ནས་ཉི་ནུབ་ནས་དགོང་དག་གི་ཉིན་མོ་ཆུ་ཚོད་ལ་བཞག་འདུག་བ། དེ་ནས་སྟག་བར་དུ་དགོང་དག་གི་ཆུ་ཚོད་རེད་བ། ད་ནས་སྨེ་བ་དེ་ག་ཟེར་ན་ཉིན་མོ་བརྒྱད། མ་རེད། སྤར་ཁ་བརྒྱད་ཡོད་རེད་བ། སྤར་ཁ་བརྒྱད་དེ་ཉིན་མོ་གཅིག་བྱས། དགོང་དག་གཅིག་བྱས། ད་དོན་དུ་ནི་ཉིན་ཞག་གཅིག་གི་ནང་ལ་སྐོར་གཉིས་འགྲོ་གི་ཡོད་རེད། བརྒྱད་བརྒྱད་གཉིས། བརྒྱད་གཉིས་16་རེད་བ། ད་གཉིས་འགྲོ་དགོས་རེད། གཉིས་འགྲོ་དུས་ཙམ་པ་ད་ག་རེ་བྱེད་དགོས་རེད། ཆུ་ཚོད་རེ་རེ་མི་ག་ཚོད་རེད། གསུམ་གསུམ་བཞི་བཞི་གི་བགོ་བཤའ་བྱས། དེ་གི་ནང་གི་ཆ་ཤས་གསུམ། ཆ་གསུམ་དུམ་བུ་གསུམ་ད་སྤར་ཁ་རེ་རེ་ཆགས་ཡོད། སྤར་ཁ་རེ་འགྲོ་ཟེར་ནས། འདི་སྤར་ཁ་རེ་གསུམ་གསུམ། ཚང་མ་བྲིས་ཚར་ཡོད་རེད། ད་ག་རང་འདི་འདི་ཁྲིད་བྱ་མ་དེ་ནི་དེ་ཚོ་རྗེས་མ་དྲན་པ་བྱེད་ཀྱི་མ་རེད། རྗེས་མ་ལྟ་ས་ཅིག་ཡོད་རེད། འོ་འདུག་ཟེར་ད། ད་ཆུ་ཚོད་རེ་རེ་འདུག་བྱས་ནས་དུམ་བུ་བཞི་བཞི་གི་བགོ་བཤའ་བྱས། དུམ་བུ་བཞི་གི་དུམ་བུ་གསུམ་དེ་ད་སྤར་ཁ་གི་ཆུ་ཚོད་རེད། སྤར་ཁ་གཅིག་གཅིག་གི་ཆུ་ཚོད། སྤར་ཁ་གཅིག་ལ་ཆུ་ཚོད་ག་ཚོད་ཡོད་རེད། ཆུ་ཚོད་གཅིག་དེ་དུམ་བུ་བཞི་གི་བགོ་བཤའ་བྱས་པའི་དུམ་བུ་གསུམ་དེ་གསུམ་རེ་གསུམ་རེ་ཡོད་རེད། རེ་ནང་ལ་གསུམ་རེ་གསུམ་རེ། ད་དེ་བྱས། དེ་ནས་ད་ཆུ་ཚོད་ཀྱི་སྤར་ཁ་དེ་ག་འདྲ་སེ་བཞག་པ་རེད་ཟེར་ན་པ་འདི། ཉི་མ་དེ་གི་སྤར་ཁ་དེ། ཨོ་ཆུ་ཚོད་དེ་གི་སྤར་ཁ་ཐོག་མ། ཆུ་ཚོད་ཐོག་མ་གི་སྤར་ཁ། ད་ཆུ་ཚོད་དེ་གི་ད་སྤར་ཁ་ཐོག་མ། ད་ཆུ་ཚོད་ག་ཚོད་རེད། 12ཡོད་རེད་བ། ལོ་རྟགས་གང་དུ་བྱས་ནམ་ལངས་ཡིད་ནས་བཟུང་སྟེ་12ཡོད་རེད་བ། ནམ་ལངས་ཡིད་ནས་བཟུང་སྟེ་12ཡོད་དུས་ཙམ་པ། ཨོ་དེ་གི་ཨོ་ད་ཉིན་མོ་གི་ཆུ་ཚོད་ཀྱི་ཐོག་མ། མཚན་མོ་གི་ཆུ་ཚོད་ཀྱི་ཐོག་མ། ད་ཞག་འདི་བར་དུ་མཚན་མོ་རེད་བ། འདི་བར་དུ་ཉིན་མོ་རེད་བ། ད་དུས་སུ་མེད་ན་ནི་དེ་རེད། གང་ལྟར་ཀྱང་ནམ་ལངས་ཡིད་ཀྱི་ཆུ་ཚོད་དེ་ཧ་གོ་བ་ཡིན་པ་ན་དེ་ནི་སྤང་བྱས་ནས་བརྩིས་སོང་ན་ཁོ་ཏག་ཏག་ཁེལ་འགྲོ་གི་རེད། འདི་ལ་ཏག་ཏག་གསུམ་ལ་འགྲོ་འདི། འདི་ལ་ཏག་ཏག་གསུམ་ནས་འགོ་ཚུགས་འདུག་དགོང་དག་གི་ཆུ་ཚོད་དང་པོ་དེ་འདི་རེད་བ། འདི་ལ་གསུམ་ནས་འགོ་ཚུགས་འདུག་ཉིན་མོ་གི་ཆུ་ཚོད་དང་པོ་དེ་འདི་རེད་བ། འདི་ལ་གསུམ་ནས་འགོ་ཚུགས་འདུག་བ། དེ་དེ་ཟེར་བ། ད་དེ་མིན་ན་ཁོ་རང་ད་ག་རང་སྤང་བྱས་ནས་འགྲོ་ཡོང་བ་ཏག་ཏག་ཁེལ་འགྲོ་གི་རེད། ད་འདི་ཚར་བརྒྱད་དེ་གཉིས་ཡོང་འདུག་འདི་ཚར་བརྒྱད་དེ་གཉིས། ཚར་གཉིས་ལ་འདུག་བ། འོ་དེ་ཟེར་བ། ད་ཉིན་དེ་གི་སྤར་ཁ་དེ་ཆུ་ཚོད་ཀྱི་ཐོག་མ་ལ་བཞག་པ་རེད་ལ། ཉིན་མོ་གི་ཆུ་ཚོད་ཐོག་མ་དེ་ཡིད་ཡིན་དུས་ཙམ་པ་ཡིད་ཀྱི་ཆུ་ཚོད་དང་པོ་དེ་གསུམ་བྱུང་། མཚན་མོ་གི་ཆུ་ཚོད་ཐོག་མ་དེ་ཉིན་ནི་ཤ་ཡིན་དུས་ཙམ་པ་ཤ་གི་ཆུ་ཚོད་ཐོག་མ་དེ་ལ་གསུམ་བྱུང་། ད་དང་པོ་དེ་གསུམ་ནས་འགོ་ཚུགས་ཀྱི་ཡོད་རེད། གསུམ་ནས་འགོ་ཚུགས་དུས་ཙམ་པ་ཡིད་དེ་ལ་དང་པོ་བཞི་ཡོད་པ། བཞི་གི་དང་པོ་གཉིས་པ་གསུམ་པ་དེ་གསུམ་བྱུང་རེད། དེ་ནས་གསུམ་བྱུང་རྗེས་ལ་བསོད་ནམས་ཡིན་དུས་ཙམ་པ་ཁོ་རང་གི་དུམ་བུ་གཅིག་རེད་བ། གཅིག་བྱས་འབྲུག་གི་དུམ་བུ་གཉིས་དེ་བསོད་ནམས་རེད། ད་འབྲུག་གི་དུམ་བུ་གཉིས་དང་སྦྲུལ་གི་དུམ་བུ་གཅིག་དེ་ཉི་མའི་རེད། ད་སྦྲུལ་གི་དུམ་བུ་ཐ་མ་གསུམ་དེ་ཁོན་ས་རེད། ད་རྟ་གི་དུམ་བུ་བཞི་གི་ནང་གི་དུམ་བུ་གསུམ་དེ་རྟ་ལྕག་རེད། ད་ཁོ་རང་གི་དུམ་བུ་ཐ་མ་དེ་དང་ལུག་གི་དུམ་བུ་དང་པོ་གཉིས་དེ་ཐམ་ནན་རེད། ད་ལུག་གི་དུམ་བུ་དང་པོ་ཀ་ཏོ་དུམ་བུ་ཐ་མ་གསུམ་དང་ཐ་མ་གཉིས་དང་སྤྲེལ་གི་དུམ་བུ་བཞི་གི་ནང་གི་དུམ་བུ་དང་པོ་དེ་ཁམ་ཆུ་རེད། འོ་ད་འདུག་བྱས་ནས་སྤང་བྱས་ནས་གསུམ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 ་འདུག་བྱས་ནས་སྤང་བྱས་ནས་འགྲོ་ཡ་རེད། དེ་ཚང་མ་ཆ་སོང་འདུག་སེ་དྲི་བ་ན་ད་ལས་སླ་བོ་ཆགས་འགྲོ་གི་འདུག་ལས་སླ་བོ་ཆགས་འགྲོ་གི་འདུག་ད་གསུམ་བྱུང་རེད་ད། ད་གསུམ་བྱུང་ཡོད་དུས་ཙམ་པ་སོ་སོའི་ས་ལ་ཉེ་ར་དེ་ནམ་ལངས་ཡིད་དུ་ཆུ་ཚོད་ག་ངེས་ནས་ག་ངེས་བར་དུ་ཡོང་གི་འདུག་དེ་སོ་སོའི་ས་ལ་ཉེ་བ་ད་ལྟ་གཅིག་བར་ད། དེ་གཅིག་ཚར་བའི་རྗེས་ལ་ད་དུམ་བུ་བཞི་ཡོད་པའི་རྗེས་དུམ་བུ་གསུམ་དེ་གསུམ་བྱུང་ཡིན། ད་དུམ་བུ་བཞི་གི་ནང་གི་དུམ་བུ་ཐ་མ་དེ་ཡང་བསོད་ནམས་ལ་ཕར་བཞག་འོ་དོ་སོ། ད་དུས་ཚོད་བཞག་དུས་ཙམ་པ་ང་ཚོ་ཆུ་ཚོད་ད་ཕུད་ལ་ལྟ་རོ། ཉིན་ནི་ཤ་ཉིན་ཤས་ང་ཚོ་དེ་ཉིན་ཤས་ཡིན་པ། ཉིན་ཤས་ཡིན་པ། ང་ཚོ་ཉིན་ཤས་ད་ཉིན་ཤས་རོ། ད་ལྟ་ང་ཚོ་ལྟ་དགོས་རེད། ད་ལྟ་ཚུད་དགོས་རོ། ད་ལྟ་ཚུད་དེ་འོ་དུས་ཙམ་པ་ཉིན་ཤས་ལྟ་རོ། ད་གི་ད་ཉིན་ཤས་ལྟ་ཡིན་ཙམ་པ་ཉིན་ཤས་ལྟ་གི་ནང་དུམ་བུ་ཆུ་ཚོད་དེ་དུམ་བུ་བཞི་གི་བགོ་བཤའ་བྱས་པས་ད་ལྟ་ང་ཚོ་དུམ་བུ་གསུམ་གི་ནང་ལ་ཡོད་རེད་བ། ད་དུམ་བུ་ཉིན་ཤས་ཀྱི་དང་པོ་ད་ཐོག་མ་ལ་ཡོད་རེད་བ། ད་ལྟ་ཡིན་དུས་ཙམ་པ་ད་ལྟ་ག་རེ་རེད། རྟ་ལྕག་རེད། རྟ་ལྕག་འདི་ཚང་མ་ཁོའི་ནང་ལ་བྲི་དགོས་རེད། འདི་ལྟ་ནང་ལ་འདི་ཚང་མ་རྗེས་མ་དགོས་རེད་འདི། ད་བོད་ཟླ་གཉིས་པ་གི་ཚེས་པ་13་གི་བོད་པ་དེ་གསུམ་བྱུང་བྱས་སྤར་ཁ་སྤར་ཁ་ལ་ཡོད་རེད། སྤར་ཁ་དེ་གསུམ་བྱུང་བྱས་ཉིན་ཤས་རྟ་གི་སྤར་ཁ་དེ་རྟ་ལྕག་རེད། དེ་ཚང་མ་ཆ་སོང་ཡིན། ད་འདི་འདུག་སེ་འདུག་སེ་རེད། ཆུ་ཚོད་རེ་རེ་དུམ་བུ་བཞི་གི་བགོ་བཤའ་བྱས་པའི་དུམ་བུ་གསུམ་གསུམ་འོ་ད་སྤར་ཁ་རེ་རེ་གི་ཆུ་ཚོད་ཆགས་ཀྱི་ཡོད། འོ་དེ་ཐུགས་ལ་ཉར་བཞག་ན་ཐུབ་པ་མ་རེད། དེ་ནས་ཆུ་ཚོད་ཀྱི་དང་པོ་དེ་ལ་སྤར་ཁ་ག་རེ་བཞག་པ་རེད་ཟེར་ན་ཉི་མ་དེ་གི་སྤར་ཁ་གང་ཡིན་པ་དེ་ཆུ་ཚོད་ཀྱི་དང་པོ་ལ་སོང་བ་རེད། ཆུ་ཚོད་ཀྱི་དང་པོ་གི་སྤར་ཁ་དེ་ཉི་མ་དེ་གི་སྤར་ཁ་དེ་ཆགས་ཀྱི་ཡོད་རེད། ཁོ་གཉིས་གཅིག་པ་རེད། དེ་གཅིག་པ་བྱས་ནས་ད་སྤང་བྱས་ནས་འགྲོ་བྱུང་ན་ད་ག་རང་རེད། ན་དེ་རིང་ཁ་སང་མདོར་བསྡུས་གཅིག་ཡིན་ན་འོ་ད་ཉི་མ་དེ་གི་སྤར་ཁ་དེ་ཆུ་ཚོད་ཉིན་མོ་གི་ཆུ་ཚོད་ཀྱི་ཐོག་མ་དང་མཚན་མོ་གི་ཆུ་ཚོད་ཀྱི་ཐོག་མ་ལ་ཉི་མ་དེ་གི་སྤར་ཁ་དེ་བཞག་པ་རེད། ཁོ་ཚོ་སྤར་ཁ་གཅིག་པ་རེད། འོ་ད་སྤར་ཁ་གཅིག་པ་རེད་ལབ་དུས་མ་ཡང་ཏོག་ཙམ་ཡོད་རེད་བ། ཁོ་ཆུ་ཚོད་དེ་དུམ་བུ་བཞི་གི་བགོ་བཤའ་བྱས་པའི་དུམ་བུ་དང་པོ་གསུམ་དེ་གི་ཆུ་ཚོད་རེད། དང་པོ་ཨ་རང་དབང་དེ་ནམ་ལངས་ཡིན་ན་ཆུ་ཚོད་དུམ་བུ་བཞི་གི་བགོ་བཤའ་བྱས་པའི་དང་པོ་གསུམ་དེ་ད་ཉི་མ་དེ་གི་སྤར་ཁ་རེད་བ། དེ་ནང་བཞིན་ཉིན་ནུབ་ཤར་བ་དགོང་དག་གི་ཞག་གི་ཆུ་ཚོད་དེ་ལ་དུམ་བུ་བཞི་གི་བགོ་བཤའ་བྱས་པའི་དང་པོ་གསུམ་དེ་ཡང་གསུམ་བྱུང་ག་རེ་ཟེར་ན་ཉི་མ་དེ་གི་སྤར་ཁ་རེད་སོང་ཨ། འོ་དེ་ཟེར། ད་འདི་ཚང་མ་ཆགས་སོང་། ད་འདི་ཚོ་བྲིས་བཞག་ན་ལས་སླ་པོ་འདུག་འདུག་ཨ་ཁོ། དོན་དག་དེ་ཁོ་རང་སྒང་ནས་དོན་དག་ཏག་ཏག་ངེས་པ་བྱས་ད། དེ་ནས་དཔེ་ཆ་སྒང་དོན་དག་དེ་ཏག་ཏག་ངེས་འགྲོ་གི་རེད་བ། འོ་དེ་ཟེར། དེ་ཚང་མ་ཆགས་སོང་ཡ། ད་འདི་ཆུ་ཚོད་བཞག་ཡ་དེ་ཁོ་རང་རགས་པ་རེད་ཟེར་བ། ད་ཞིབ་ཚགས་པོ་བྱས་ནས་མན་ངག་གི་བཤད་ལས་ལ་ཤེས་པ་རེད་ཟེར། ད་ཞིབ་ཚགས་པོ་བྱས་ནས་ད་ནམ་རྒྱུན་ང་ཚོ་འདུག་སེ་འགྲོ་གི་རེད། འདི་ཚིག་རེད། ད་དེ་ཆུ་ཚོད་དེ་ཏག་ཏག་འགྲོ་ཚར་སོང་ཨ། ཚང་མ་ཆགས་སོང་ཡ། ཚང་མ་བྲིས་ཚར་ཡིན་པ། ད་དེ་འོག་དེ་ལ་ག་རེ་ཡོད་ཟེར་ན། བཟང་བཞི་ངན་བཞི་ཟེར་གྱི་ཡོད། ད་བཟང་བཞི་ངན་བཞི་འདི་དཔེ་གལ་ཆེན་པོ་རེད་ད། བཟང་བཞི་ངན་བཞི་ཟེར་གྱི་ཡོད་རེད། བཟང་པོ་བཞི་དང་ངན་པ་བཞི་ཟེར་གྱི་ཡོད་རེད་ད། དེ་ཡང་སྤར་ཁ་སྒང་ནས་བཞག་ཡོད་རེད། ད་འདི་ནི་ང་ཚོ་བོད་སྐད་ཆུང་ཆུང་ཡིན་དུས་ཙམ་པ། ད་ལོ་གསར་དང་ལོ་གསར་ལོ་གསར་རེད་བ། ལོ་གསར་ཚེས་པ་1་ལ་མི་ཚང་ཚང་མ་འགྲོ་གི་རེད་བ། གྲོང་པ་གཅིག་གི་ནང་ན་མི་ཚང་ག་ཚོད་ནི་དེ་ཚང་མ་མི་ཚང་རེ་རེ་ལ་འགྲོ་གི་རེད་ད། ཆུ་ཚོད་2་པ་3་པ་ནས་ཡར་ལངས་གི་རེད་བ། ལོ་གསར་ཚེས་པ་1་ལ་ཡར་ལངས། དེ་ནས་ནང་ནས་ཁ་ལག་དང་དེ་ཚང་མ་བཤལ་ཚར། ད་དེ་འདྲ་བྱས་ནས་དེ་ནས་མི་ཚང་ཚང་མ་ལ་འགྲོ་གི་རེད། མི་ཚང་ཚང་མ་ལ་སོང་། རྒན་རྒོན་དང་དེ་འདྲ་ཡོད་ན་ཡང་ངས་ཁྱོད་རང་ལོ་གསར་སྤྲད་དགོས་ལབ་འདི་ལོ་གསར་ཕར་ངན་པ་སྤྲད་ད་ཡོད་མ་རེད་བ། བོད་སྐད་དུ་བཤལ་ཚར་ནས་དུས་ཚོད་བྱེད་གི་རེད། དེ་ནས་གྲོང་པ་གཅིག་ལ་སོང་། ཡང་གྲོང་པ་ཐག་ཉེ་བོ་ནི་དེ་འདྲ་འགྲོ་དེ་འདྲ་བྱེད་ཀྱི་རེད་བ། ད་དེ་འགྲོ་དུས་ཙམ་པ་པ་བ་བཟོ་གི་ད་རྩིས་དང་དེ་སྤར་ཁ་དེ་ཚོ་བཀོད་ཤེས་ཀྱི་ཡོད་རེད་བ། ད་ག་འདྲ་བྱེད་ཀྱི་འདུག་ན་སྤར་ཁ་སྒང་ནས་བལྟས་ནས་འོ་ད་ལོ་གསར་ཚེས་པ་1་དང་པོ་འགྲོ་ས་དེ། ད་ལྟ་ནས་འོ་ད་ང་འགྲོ་ཁྱོད་རང་ད་ལྷོ་ཕྱོགས་སོང་ན་ཡག་ག་འདུག་ཡང་ནུབ་ཕྱོགས་ང་འགྲོ་ས་དེ་སྒོ་ཕར་ནུབ་ཕྱོགས་ལ་ཡོད་ན་ནུབ་ཕྱོགས་ཁ་ཐུག་འགྲོ་ན་ཡག་པོ་མེད་ན་ག་རེ་བྱེད་རེད། འོ་ད་ལྷོ་ཕྱོགས་ལ་སོང་ན་ཡག་པོ་ཡོད་ན་དང་པོ་ནང་ནས་ད་ལྷོ་ཕྱོགས་དེ་ལ་གོམ་པ་བདུན་འགྲོ། ཡང་ན་གོམ་པ་གསུམ་འདྲ་བོ་འགྲོ་གི་ཅིག་དེ་ནས་ཕྱག་འཚལ། དེ་ནས་སྐྱབས་འགྲོ་ད་དེ་ཚོ་འདོན་ཤེས་ཀྱི་རེད། དེ་འདྲའི་དོན། དེ་ནས་ཁ་ཐུག་ད་ཕར་ག་བ་འགྲོ་དགོས་ཡོད་ན་དེ། མི་ཚང་ཚང་མ་འགྲོ་དགོས་རོགས། བཀའ་རྒྱལ་ནས་འགྲོ་དགོས་རོགས། འོ་དོ་བྱས་ནས་ད་འགྲོ་བ་དེ་འདྲ་བྱེད་ཀྱི་འདུག་ད་དེ་ནང་བཞིན་བྱས་ནས་ད་ཁོ་རང་དཔེ་ལྟ་ཡ་ཞུ་ཡོད། ད་ང་ཚོ་ཕ་ཡུལ་ཡིན་པ་ན་ཡང་མདའ་འཕེན་ཡ་དེ་ཞུ་ཡོད་རོགས། གྲོང་པ་གྲོང་པ་འགྲན་བསྡུར་བྱས་ནས་ཞུ་བྱེད་ཀྱི་འདུག་ད་ངས་མ་ཧ་གོ་མ་སོང་། རྗེས་ལ་ད་ལྟ་སོ་སོ་རྩིས་ཏོག་ཙམ་སྦྱངས་དུས་ཙམ་པ་ད་ཁོ་ཚོ་འདིའི་སྒང་ནས་ལྟ་གི་འདུག་བཟང་བཞི་ངན་བཞི་སྒང་ནས་ལྟ་གི་འདུག་ང་ཚོ་གྲོང་པ་དེ་དང་ཡང་གྲོང་པ་གཞན་པ་ཅིག་ག་དུས་ན་ད་ལ་ཁེ་མི་འདུག་གྲོང་པ་ཁོ་ཚོ་བླ་མ་ཁས་བྱས་ནས་ད་ད་སོ་སྤོ་ལོ་རྩེ་བ་ནང་བཞིན་གཅིག་གཅིག་ཞུ་བྱེད་ཡོད་རེད། རྗེས་མ་རྗེས་མ་དེ་ང་ཚོ་དེ་ལ་ད་གྲྭ་བ་རྒན་པ་དགེ་སློང་རྒན་པ་དེ་འདྲས་ཅིག་ཡོད་རེད། ཡག་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ད་ངའི་པ་ཕ་དེ་ཡང་མདའ་ལྟ་མདའ་བཅད་དེ་ཙམ་མདའ་གི་དཔོན་པོ་དེ་ལྟ་ངན་ཅིག་ཡོད་རེད་བ། དེ་ཆགས་རེད་བ། ཁོ་རང་དེ་ཡི་རྩ་ནས་ད་ཅིག་ཅིག་ཡོད། ང་ཚོ་རྗེས་དང་པོ་ད་ཧ་གོ་མ་སོང་། ད་རྗེས་ལ་ད་ཙམ་ལ་ཁོ་རེད་སྒང་ནས་ལྟ་ཡིན་པས། ད་དེའི་སྒང་ནས་ལྟ་ནས་དང་པོ་ག་འདྲ་སེ་འགྲོ་དགོས་ན་དེ་ཚང་མ་ལྟ་ནས་རྗེས་མ་ད་དཔེ་རྦད་དེ་གྲོང་པ་དེ་གི་ང་ཚོ་གྲོང་པ་དེ་བླ་མ་ཁས་དེ་འདྲས་བྱེད་ཀྱི་འདུག་ཁོ་ཚོ་འགྲོ་དུས་ཙམ་པ་ད་ཅིག་འགྲོ་སྟངས་འདྲ་བོ་ཅིག་བྱེད་ཀྱི་འདུག་འདི་ཡར་སོང་འདི་ནས་འདུག་སོང་འདུག་སོང་སོང་སོང་འདྲ་བོ་ཅིག་བྱེད་བསྡད་ཀྱི་འདུག་ད་སོ་སོའི་རྩིས་གཅིག་སྦྱངས་དུས་ཙམ་པ་ད་འདིའི་སྒང་ནས་ལྟ་གི་འདུག་དེ་འདྲའི་ཅང་ནས་ད་འདི་དཔེ་ལྟ་ཡ་ཞེ་པོ་ཡོད་རེད། བཟང་བཞི་ངན་བཞི་ཟེར་དེ་མང་པོ་ཅིག་ལ་ལྟ་ཡ་ཡོད་རེད། ད་འདི་དེ་རེད། ད་གནམ་ནས་ས་དེ་ལྕགས་རིས་བསྐོར། རླུང་གིས་ཤིང་གཅོད་མེས་ཆུ་བསྐོར། འདི་ག་རེ་ལབ་དགོས་ཟེར་ན་དེ་ལབ་དགོས་ཡོད་རེད། ད་ལྟ་གི་བཟང་པོ་བཞི་དང་ངན་པ་བཞི་དེ་ཡོད་ས་དེ་ལབ་ཀྱི་ཡོད་རེད། ད་འདི་ཁོ་རང་སྒང་ནས་སོ་སོའི་ས་ལ་ཉར་ཐུབ་ན་ཡག་པོ་རེད། དེ་མིན་ན་འོག་གི་རེའུ་མིག་ནང་ལྟ་བཞག་ན་འགྲིག་གི་རེད། གནམ་ནས་ས་དེ་ལྕགས་རིས་བསྐོར། རླུང་གིས་ཤིང་གཅོད་མེས་ཆུ་བསྐོར། དེ་དག་གནམ་སྨན་རིག་བྱེད་རེད། དེ་ག་རེ་ཟེར་བ་ཟེར་ན། གནམ་ལབ་ན་ཁ་གནམ་ཡིན་པ། ས་ལབ་ན་འཁོན་ས་ཡིན་པ། ད་ཁ་གནམ་གྱི་གནམ་སྨན་དེ་འཁོན་ས་གི་ཕྱོགས་ལ་ཡོད་རེད། འཁོན་ས་གི་གནམ་སྨན་དེ་ཁ་གནམ་གི་ཕྱོགས་ལ་ཡོད་རེད་ཟེར་བ་རེད། ད་ལྕགས་རིས་བསྐོར་ལབ་ཙམ་པ་དར་ལྕག་གི་གནམ་སྨན་དེ་ཀུན་རིག་གི་ཕྱོགས་ལ་ཡོད་རེད། ཀུན་རིག་གི་གནམ་སྨན་དེ་དར་ལྕག་ཕྱོགས་ལ་ཡོད་རེད་ཟེར་བ་རེད། རླུང་གིས་ཤིང་གཅོད་ལབ་ཙམ་པ་ཟོན་རླུང་གི་གནམ་སྨན་དེ་སྲིན་ཤིང་གི་ཕྱོགས་ལ་ཡོད་རེད། སྲིན་ཤིང་གི་གནམ་སྨན་དེ་ཟོན་རླུང་གི་ཕྱོགས་ལ་ཡོད་རེད་ཟེར། ཟོན་རླུང་གི་ཕྱོགས་དེ་ག་རེ་རེད། ཤར་ལྷོ་གི་ཕྱོགས་དེ་རེད་བ། སྲིན་ཤིང་གི་ཕྱོགས་དེ་ཤར་ཕྱོགས་ཡིན་པ། འོ་དོ་ཟེར་རེད་ད། མེས་ཆུ་བསྐོར། ད་འདི་ཁོའི་སྒང་ནས་ཀྱི་ངོ་སྤྲོད་ཅིག་བྱས་ན་སྤྱིར་བཏང་འོག་ལ་རེའུ་མིག་ཡོད་རེད། ད་ལུས་མེ་གི་གནམ་སྨན་དེ་ཁམས་ཆུའི་ཕྱོགས་ལ་ཡོད་རེད། ཁམས་ཆུ་གི་གནམ་སྨན་དེ་ལུས་མེ་གི་ཕྱོགས་ལ་ཡོད་རེད་ཟེར། དེ་དག་གནམ་སྨན་རེད། གནམ་སྨན་ཡོད་ས་དེ་ཚོ་རེད། གནམ་སྨན་དེ་བཟང་པོ་བཞི་དང་ངན་པ་བཞི་གི་ནང་གི་བཟང་པོ་བྱས། བཟང་པོ་ནང་ལོགས་ནས་ཡང་རབ་ཀྱི་རབ་རེད་ཟེར་གྱི་ཡོད་ད། ད་གནམ་སྨན་གྱི་ཕྱོགས་འདི་ལ་སོ་སོ་སྨན་གྱི་ཕྱོགས་ལ་ལྟ། སོ་སོ་ནད་པ་གཅིག་ན་སྨན་པ་བསྟེན་ས་དང་དེ་ནས་སྨན་ཟ་ས་དང་དེ་ཚོ་ལྟ་ས་དེ་མང་ཆེ་བ་གནམ་སྨན་གྱི་ཕྱོགས་ལ་ལྟ་གི་འདུག་དེ་ནས་མེ་སྲོག་ཤིང་འཚོ་ས་སྲོག་རི། རླུང་གིས་ཆུ་བརྟན་གནམ་ལྕགས་ནས་དེ། དེ་ནས་སྲོག་འཚོ་སྲོག་འཚོ་ཟེར་དེ་རེད། ད་མེ་སྲོག་ཤིང་འཚོ་ཟེར་དེ་ཙམ་པ་ལུས་མེ་གི་སྲོག་འཚོ་དེ་སྲིན་ཤིང་གི་ཕྱོགས་ལ་ཡོད་རེད། སྲིན་ཤིང་གི་སྲོག་དེ་ལུས་མེ་གི་ཕྱོགས་ལ་ཡོད་རེད། ས་སྲོག་རི་ཟེར་དེ་ཙམ་པ་འཁོན་ས་གི་སྲོག་འཚོ་དེ་ཀུན་རིག་གི་ཕྱོགས་ལ། ཀུན་རིག་གི་སྲོག་འཚོ་དེ་འཁོན་ས་གི་ཕྱོགས་ལ་ཡོད་རེད་ཟེར་དགོས་རེད། རླུང་གིས་ཆུ་བརྟན་ཟེར་དེ་ཙམ་པ་ཟོན་རླུང་གི་སྲོག་འཚོ་དེ་ཁམས་ཆུའི་ཕྱོགས་ལ་ཡོད་རེད། ཁམས་ཆུའི་སྲོག་འཚོ་དེ་ཟོན་རླུང་གི་ཕྱོགས་ལ་ཡོད་རེད་ཟེར་བ་རེད། གནམ་ལྕགས་ནས་ཟེར་དེ་ཙམ་པ་ཁ་གནམ་གྱི་སྲོག་འཚོ་དེ་དར་ལྕག་གི་ཕྱོགས་ལ། དར་ལྕག་གི་སྲོག་འཚོ་དེ་ཁ་གནམ་གྱི་ཕྱོགས་ལ། དེ་སྲོག་འཚོ་རེད། སྲོག་འཚོ་དེ་བཟང་པོ་བྱས། བཟང་པོ་ནང་གི་རབ་ཀྱི་འབྲིང་རེད་ཟེར་བ་རེད། མེ་དཔལ་རླུང་ལྕགས་དེ་དཔལ་ལྕགས་ཟེར་དེ་རེད། ལྕགས་དཔལ་ས། གནམ་དཔལ་རི་ལྕགས། ཤིང་དཔལ་ཆུ། དཔལ་ལྕགས་ཟེར་དེ། ད་མེ་དཔལ་རླུང་ཟེར་དེ་ཙམ་པ་མེ་གི་ལུས་མེ་གི་དཔལ་ལྕགས་དེ་ཟོན་རླུང་གི་ཕྱོགས་ལ། ཟོན་རླུང་གི་དཔལ་ལྕགས་དེ་ལུས་མེ་གི་ཕྱོགས། ལུས་མེ་གི་ཕྱོགས་ཟེར་དེ་ཙམ་པ་ཕྱོགས་ག་རེ་རེད། ལྷོ་ཕྱོགས་རེད་བ། ལྷོ་ཕྱོགས། ལུས་མེ་དེ་ལྷོ་ཕྱོགས་ལ་ཡོད་བ། རླུང་ཟེར་ན་ཟོན་རླུང་ཡོད་ས་དེ་ཕུག་ཡིན་པ། ལྷོ་ནི་ཤར་ལྷོ་གི་ཕྱོགས་ཡིན་པ། འོ་དེ་ལབ་ཀྱི་ཡོད་རེད། ད་དོན་དག་ངོས་ནས་བྱས་ན་ག་རེ་ལབ་པ་ཟེར་ན་ད། བར་སྐབས་ཁོ་རང་ཡོད་ས་གི་ཕྱོགས་རང་གི་སྒང་ནས་སྐད་ཆ་བཤད་ཀྱི་ཡོད་ད། ལྕགས་དཔལ་ས་ཟེར་ན་མ་དར་ལྕག་གི་དཔལ་ལྕགས་དེ་འཁོན་ས་གི་ཕྱོགས་ལ་ཡོད་རེད། འཁོན་ས་གི་དཔལ་ལྕགས་དེ་དར་ལྕག་གི་ཕྱོགས་ལ། གནམ་དཔལ་རི་ཟེར་དེ་མ་ཁ་གནམ་གི་དཔལ་ལྕགས་དེ་ད་ག་སོ་ཀུན་རིག་གི་ཕྱོགས་ལ་ཡོད་རེད། ཀུན་རིག་གི་དཔལ་ལྕགས་དེ་ཁ་གནམ་གི་ཕྱོགས་ལ་ཡོད་རེད། ད་ཤིང་དཔལ་ཆུ་ཟེར་དེ་མ་སྲིན་ཤིང་གི་དཔལ་ལྕགས་དེ་ཁམས་ཆུ་གི་ཕྱོགས་ལ་ཡོད་རེད། ཁམས་ཆུ་གི་དཔལ་ལྕགས་དེ་སྲིན་ཤིང་གི་ཕྱོགས་ལ་ཡོད་རེད། དཔལ་ལྕགས་རེད། དེ་བཟང་པོ་རེད། བཟང་པོ་ནང་གི་རབ་ཀྱི་ཐ་མ་དེ་རེད་ཟེར་བ་རེད། ལུས་རྟ་ཁེན་ཀན་རང་གི་ཕྱོགས། བྱ་ལོན། བྱ་ལོན་ཟེར་དེ་རེད། བྱ་ལོན་ཟེར་དེ་ལུས་མེ་གི་བྱ་ལོན་དེ་ལུས་མེ་ཁོ་རང་གི་ཕྱོགས་ལ་ཡོད་རེད། དར་ལྕག་གི་བྱ་ལོན་དེ་དར་ལྕག་ཁོ་རང་གི་ཕྱོགས་ལ་ཡོད་རེད། ཁ་གནམ་གི་དར་ལྕག་བྱ་ལོན་དེ་ཁ་གནམ། ཀུན་རིག་གི་བྱ་ལོན་དེ་ཀུན་རིག་ཁོ་རང་རང་གི་ཕྱོགས་ལ། སོ་སོའི་ཕྱོགས་ཟེར་དེ་མ་སོ་སོའི་ཕྱོགས་ག་བ་ཡོད་ན་དེ་རེད་བ། དེ་འབྲིང་རེད་ཟེར། དེ་བཟང་པོ་རེད། འབྲིང་གི་རབ་རབ་ཏུ་བརྗོད་ཟེར། ད་བཟང་པོ་བཞི་དང་ངན་པ་བཞི་ཟེར་དེ་མ་ང་ཚོ་ཁ་སྐད་དུ་ཟེར་ན་བཟང་པོ་བཞི་ངན་པ་བརྒྱད་འདྲ་བོ་ཅིག་རེད། ད་ཡིན་ན་མིང་གི་སྒང་ནས་བཤད་དུས་ཙམ་པ་བརྒྱད་ཀྱིས་ཚད་ཀྱི་མ་རེད་ད། ད་བཟང་པོ་བར་སྐབས་གཅིག་གི་ནང་ལ་བཞི་བཞི་བརྒྱད་མ་གཏོགས་ཡོང་ས་ཡོད་མ་རེད། ཡིན་ན་མིང་གི་སྒང་ནས་མ་འདྲ་བ་དེ་འདྲ་ཁ་ཤས་ཡོད་རེད། ཆུ་ས། ཤིང་རླུང་རང་ཕྱོགས་སུ་བྱ་སྙམ། ད་ཆུ་གི་ཁ་མཆུ་རེད་བ། ཁ་མཆུ་གི་བྱ་སྙམ་དེ་ཁ་མཆུ་རང་གི་ཕྱོགས་ཀྱི། འཁོན་ས་གི་བྱ་སྙམ་དེ་འཁོན་ས་རང་གི་ཕྱོགས་ཀྱི། ཟིན་ཤིང་གི་བྱ་སྙམ་ཟེར་གི་རེད་བ། དེ་ཟིན་ཤིང་རང་གི་ཕྱོགས་ཀྱི། བསོད་ནམས་ཀྱི་བྱ་སྙམ་ཟེར་གི་རེད་བ། བྱ་སྙམ་འོ་དེ་བསོད་ནམས་རང་གི་ཕྱོགས་ལ་ཡོད་རེད་ཟེར། དེ་ཡང་བཟང་པོ་ཅིག་འབྲིང་གི་འདྲ་རེད། དེ་ནས་མེ་རི་རླུང་ནི་ལྕགས་ཆུ་དང་ཤིང་ས་གནོད་པ་རེད། མེ་རི་རླུང་། འདི་ཡི་གེ་ཅིག་ཆད་མ་ར། མེ་རི་རླུང་རྣམས་ལྕགས་ཆུ་དང་། ཤིང་ས་འདི་མེ་རླུང་རྣམས་ལ་འདྲ་ན། ས་བོ་རྣམ་པ་རྣམས་ཡིན་ནོ། ར་ནི་ད་ན་མ་ས་རྣམས་བྲིས་འདུག་ཨ། འདི་ཡིན་པ་ག་རེ་ལབ་སོང་ན། ལུས་མེ་གི་གནོད་པ་དེ་ཀུན་རིག་གི་ཕྱོགས་ལ། ཀུན་རིག་གི་གནོད་པ་དེ་ག་ལ་ཕྱོགས་ལ། ད་བསོད་ནམས་ཀྱི་གནོད་པ་ལ། བསོད་ནམས་ཁོ་རང་ག་ལ་རི་མོ་ག་ལ་ཅིག་ལྟ་ཅང་ལས་ལ་བ་རོ་ཁོ། ཡི་གེ་ནོར་ཡོད་ས་རེད། ར་ནི་ད་ན་མ་ས་རྣམས་བྲིས་འདུག་ད་ནི་ང་ཚོ་རི་མོ་ཁྱེར་འགྲོ་ན་མ་གཏོགས་འདི་ལུགས་ལ་ཡོད་ན་ད་ལས་ལ་བ་རོ་ལ། ལུགས་ལ་སེམས་ཐུབ་ཀྱི་མ་ར་ཁོ། ང་ཚོ་ནང་བཞིན་རི་མོ་ག་ལ་ལྟ། དེ་བཟང་པོ་བཞི་དང་ངན་པ་བཞི་ཟེར་གྱི་བ་འདི་རེད། འདི་ལ་ཡོད། ད་འདི་དང་པོ་ཁུ་གང་ལ་དཔེ་ཆ་གང་ལ་འགྲེལ་བཤད་རྒྱག་དེ་ནས་ཁུ་གང་ལ་འགྲེལ་བཤད་རྒྱག་ན་ར་ཐོན་འགྲོ་གི་བ། རླུང་རྣམས་ཡིན་པ། བསོད་ནམས་ཡིན་པ། བསོད་ནམས་བསོད་ནམས་བསོད་ནམས། ད་ག་རང་རེད་འདུག་འདི་ཡི་གེ་དེ་ནོར་འདུག་ད་ག་འོ་ན་མ་རྣམས་རེད་ད། ར་ན་ད་ན་མ་ས་རྣམས་མ་རེད་ད། ག་འོ་ན་མ་རྣམས་རེད། དེ་ག་ཟེར་བ་ཟེར་ན། བསོད་ནམས་ཀྱི་གནོད་པ་དེ་ཁ་གནོན་གྱི་ཕྱོགས་ལ་ཡོད་རེད། ཁ་གནོན་གྱི་གནོད་པ་དེ་བསོད་ནམས་ཀྱི་ཕྱོགས་ལ་ཡོད་རེད་ཟེར། འདི་ཡི་གེ་ནོར་འདུག་བ། ག་འོ་ན་མ་རྣམས་རེད། ལྕགས་ཆུ་ཟེར་དུས་པ་དར་ལྕག་གི་གནོད་པ་དེ་ཁ་མཆུའི་ཕྱོགས་ལ། ཁ་མཆུ་གི་གནོད་པ་དེ་དར་ལྕག་ཕྱོགས་ལ། ཤིང་ས་གནོད་པ། ཤིང་གི་ཟིན་ཤིང་གི་གནོད་པ་དེ་འཁོན་ས། འཁོན་ས་གི་གནོད་པ་དེ་ཕན་ཚུན་རེད། ད་གནོད་པ་དེ་འབྲིང་གི་ཐ་མ་གནོད་པ་ནི་ད་སྡུག་ག་རེད། ལྕགས་ལ་མེ་འབར་རླུང་ས་རླུང་རྩུབ། གནམ་ལ་ཤིང་སྐྱེས་རི་སྐྱེས་ད་འབྲས་ལྔ་རེད། འབྲས་ལྔ་དེ་ཡང་གནོད་པ་རེད། སྡུག་ག་རེད། ངན་པ་རེད། དར་ལྕག་གི་གནོད་པ་དེ་ལུས་མེ་གི་ཕྱོགས་ལ་ཡོད་རེད། མ་འབྲས་ལྔ་རེད་ད། ལུས་མེ་གི་འབྲས་ལྔ་དེ་དར་ལྕག་ཕྱོགས་ལ། ས་རླུང་རྩུབ་ཟེར་དུས་ཙམ་པ། འཁོན་ས་གི་འབྲས་ལྔ་དེ་བསོད་ནམས་ཀྱི་ཕྱོགས་ལ། བསོད་ནམས་ཀྱི་འབྲས་ལྔ་དེ་འཁོན་ས་གི་ཕྱོགས་ལ། གནམ་ལ་ཤིང་སྐྱེས་ཟེར་དུས་ཙམ་པ་ཁ་གནོན་གྱི་འབྲས་ལྔ་དེ་ཟིན་ཤིང་གི་ཕྱོགས་ལ། ཟིན་ཤིང་གི་འབྲས་ལྔ་དེ་ཁ་གནོན་གྱི་ཕྱོགས་ལ་ཡོད་རེད། རི་ཆུ་ཟེར་དུས་ཙམ་པ་ཀུན་རིག་གི་འབྲས་ལྔ་དེ་ཁ་མཆུའི་ཕྱོགས་ལ། ཁ་མཆུ་གི་འབྲས་ལྔ་དེ་ཀུན་རིག་ཕྱོགས་ལ་ཡོད་རེད། དེ་འབྲས་ལྔ་དེ་ཐ་མའི་རེད་རེད་ཟེར། ལུས་དང་ཁམས་འདྲེས་དག་དང་གསུམ། འཁོན་དང་ཁ་འདྲེས་ཀུན་དང་ས། བསྡུ་སྤྱོད་ཟེར་ཏེ་ད་དུང་ཚང་མ་སྡུག་ག་རེད། ངན་པ་རེད། ལུས་མེ་གི་བསྡུ་སྤྱོད་དེ་ཁ་གནོན་གྱི་ཕྱོགས་ལ། ཁ་གནོན་གྱི་བསྡུ་སྤྱོད་དེ་ལུས་མེ་གི་ཕྱོགས་ལ། དག་དང་གསུམ་ཟེར་དུས་ཙམ་པ་དར་ལྕག་གི་བསྡུ་སྤྱོད་དེ་ཟིན་ཤིང་གི། ཟིན་ཤིང་གི་བསྡུ་སྤྱོད་དེ་དར་ལྕག་གི་ཕྱོགས་ལ། འཁོན་དང་ཁམས་ཟེར་དུས་ཙམ་པ་འཁོན་ས་གི་དར་ལྕག་བསྡུ་སྤྱོད་དེ་ཁ་གནོན་གྱི་ཕྱོགས་ལ་ཡོད་རེད། ཁ་མཆུ་གི་ཕྱོགས། ཁ་མཆུ་གི་བསྡུ་སྤྱོད་དེ་འཁོན་ས་གི་ཕྱོགས་ལ། ཀུན་དང་གསུམ་ཟེར་དུས་ཙམ་པ་ཀུན་རིག་གི་བསྡུ་སྤྱོད་དེ་བསོད་ནམས་ཀྱི་ཕྱོགས་ལ། བསོད་ནམས་ཀྱི་བསྡུ་སྤྱོད་དེ་ཀུན་རིག་གི་ཕྱོགས་ལ། དེ་བསྡུ་སྤྱོད་དེ་ཐ་མའི་འདྲ་རེད། རྙོག་མའི་རྙོག་མ་ཟེར་དེ་བསོད་ནམས་རེད། ད་རླུང་དེ་རྙོག་མ་ནང་བཞིན་རེད་བ། འབྱོར་ཟེར་དུས་ཙམ་པ་ལྕགས་རེད་བ། ཁོ་ཏོག་ཙེ། ང་ཚོ་ཕ་གི་ས་བརྐོ་ཡ་ཅིག་ཡོད་བ། འོ་དེ་རེད་བ། དེ་ལྕགས་རེད་བ། དེ་ལྕགས་རེད། ད་ཕི་ཆུ་ཕ་ལབ་ན་ཁ་གནོན་རེད། གནམ་དེ་ཕ་འདྲ་བོ་རེད་བ། ཆུ་ཁ་མཆུ་ཆུ་དེ་མ་འདྲ་བོ་རེད་བ། ཆུ་མ་རེད། ཆུ་དེ་ཁོ་རང་ད་ཁ་མཆུ་དག་ན་བྱས། ད་དེ་ག་རེ་ཟེར་ན་བསྡུ་སྤྱོད་རེད་འདུག་ད་བསོད་ནམས་ཀྱི་བསྡུ་སྤྱོད་དེ་དར་ལྕག་གི་ཕྱོགས་ལ་ཡོད་རེད། དར་ལྕག་བསྡུ་སྤྱོད་དེ་བསོད་ནམས་ཀྱི་ཕྱོགས་ལ་ཡོད་རེད། ཁ་གནོན་གྱི་བསྡུ་སྤྱོད་དེ་ཁ་མཆུའི་ཕྱོགས་ལ། ཁ་མཆུའི་བསྡུ་སྤྱོད་དེ་ཁ་གནོན་ཕྱོགས་ལ་ཡོད་རེད། མ་ཡི་ད་མ་ཟེར་ན་འཁོན་ས། ས་དེ་མ་འདྲ་བོ་རེད་བ། མེ་དེ་ལུས་མེ་རེད་བ། ད་འཁོན་ས་གི་བསྡུ་སྤྱོད་དེ་ལུས་མེ་གི་ཕྱོགས་ལ། ལུས་མེ་གི་བསྡུ་སྤྱོད་དེ་འཁོན་ས་ཕྱོགས་ལ་ཡོད་རེད། ད་དགོན་ཆེན་ནི་ཀུན་རིག་རེད། རི་དེ་དགོན་བྱེད་པ་ནང་བཞིན་རེད་བ། ད་ཀུན་རིག་གི་བསྡུ་སྤྱོད་དེ་ཟིན་ཤིང་གི་ཕྱོགས་ལ། ཟིན་ཤིང་གི་བསྡུ་སྤྱོད་དེ་ཀུན་རིག་གི་ཕྱོགས་ལ་ཡོད་རེད། དེ་བསྡུ་སྤྱོད་རེད། ཐུབ་པ་བསྡུ་སྤྱོད་ཐ་མའི་ཐ་རེད་ལ། ཆུ་ཚོད་ཡོད་ན། ད་རི་མོའི་སྒང་ནས་ཅི། རི་མོའི་སྒང་ན་ལས་སླ་བོ་ཞིག་རེད། ཁོ་རྙོག་དྲ་ཤོད་ནི་ཡོད་མ་རེད། ད་ཡིན་ན་ད་ལྟ་འདི་གི་རི་མོ་བཟོ་ཡ་དེ་བཤད་རྒྱུ། འདིའི་ལུགས་ལ་ཡོད་ན་འདི་གི་ཁེ་སོང་ན་སོ་སོ་ཧ་གོ་རེད་བ། དེ་མིན་ན་རི་མོ་དེ་ག་བལྟས་ན་རི་མོ་དེ་ཁྱེར་ནས་འགྲོ། ང་ཚོ་འདིའི་ལུགས་སུན་ཡོད་མ་རེད། ལོ་འགྲོ་གི་མི་འདུག་དེ་ནས་རི་མོ་ག་བལྟས་ན་རི་མོའི་སྒང་ནས་ལྟ་བསྡད་རེད། ཡིན་པ་ད་ལྟ་གི་ནས་འདུག་ཟེར་རེད། རི་མོའི་སྒང་ལ་ལྟ་ན་དང་པོ་བཟང་བཞི་ངན་བཞི་ངན་བཞི་གནམ་ནི་ས་སྟེ་ཟེར་ལ་སོང་ཨ། ད་འདིའི་རི་མོ་དེ་ང་ཚོ་ད་རི་མོ་དེ་ལ་གནམ་ནི་ས་སྟེ་ལབ་ཡ་དེ། དེ་ག་འདྲ་ཟེར་རེད་ལབ་ན་འདུག་ཟེར་རེད། གནམ་ནི་ས་སྟེ་ཟེར་དུས་ཙམ་པ། གནམ་ནི་ས་སྟེ་ཟེར་དུས་ཙམ་པ་འདི་རི་མོ་འདི་རེད། བར་སྐབས་བཟང་བཞི་ངན་བཞི་ཟེར་གི་ཐ་མ་ཐ་མ་བྲིས་པ། དེ་ཏག་ཏག་ཙམ་མཐོང་སོང་ཨ། མཐོང་སོང་ཨ། ད་གནམ་ནི་ས་སྟེ་ཟེར་དུས་ཙམ་པ་གནམ་ལབ་ན་ག་རེ་རེད། ཁ་གནོན་ཡིན་པ། ཁ་གནོན་ཡིན་པ། ད་ཁ་གནོན་འདི་ལ་འདུག་ཨ་འདི། ཁ་གནོན་འདི་ལ་འདུག་ད་རི་མོའི་ནང་ལོགས་ནས་ཡང་འདི་རེ་རེའི་སྒང་ལ་འདི་ཤར་ཕྱོགས་འདི་རེད། ལྷོ་ཕྱོགས་འདི་རེད། ནུབ་ཕྱོགས་འདི་རེད། ད་ཆ་ཁ་མཆུ་ད་རི་མོའི་ནང་ན་འདི་དཀྱིལ་མ་དཀྱིལ་མ་ལ་ཡི་གེ་ཆེན་པོ་ཡི་གེ་ནག་པོ་ཆེན་པོ་ཆེན་པོ་བྲིས་ཡོད་ཀྱི་འདུག་བ། འདི་སྤྱི་མ་བྱས་སྤར་ཁ་སོ་སོ་གི་ཕྱོགས་འདི་སྲིན་བྱང་འདི་ལ་འདུག་སྲོག་རླུང་ལུས་མེ་འདི་ལ་འདུག་ཨ་འདུག་སེ་བྱས། ད་ཁམས་ནད་འདི་ལ་ཡོད་རེད་བ། འདི་ཁོ་རང་གི་ན་ཡང་འདུག་སེ་ནས་ཕྱོགས་བཞི་ལ་འདུག་སེ་མཚམས་བཞི་ལ་བཟང་པོ་བཞི་དང་ངན་པ་བཞི་འདུག་སེ་ཡོད་རེད། འདི་བཟང་པོ་བཞི་དང་ངན་པ་བཞི་འདི། ད་ང་བལ་སྤར་དེ་རེད་བ། ཁམས་ནད་འདྲ་བོ་གཅིག་ཡིན་པ་ཡིན་ན། གནམ་ནས་ས་ལྟོས་ལ་སོང་ཨ། བཟང་བཞི་ངན་བཞི་ཟེར་ནས་མ་གནམ་ནས་ས་ལྟོས། དེ་གནམ་སྨན་ཡིན་པ། གནམ་སྨན་དེ་གནམ་ནས་ས་ལྟོས་ཟེར་དུས་ཙམ་པ་ག་རེ་ལབ་རེད། ཁམས་ནད་གི་གནམ་སྨན་དེ་ཁོང་ས་གི་ཕྱོགས་ལ་ཡོད་རེད། ཁོང་ས་གི་གནམ་སྨན་དེ་ཁམས་ནད་གི་ཕྱོགས་ལ་ཡོད་རེད། ངས་ལབ་ཡིན་པ། ད་འདི་ལ་བལྟ་འདི་ཁམས་ནད་འདི་རེད་བ། ད་ཁོ་རང་ལ་ཡང་ཤར་ལྷོ་ནུབ་བྱང་དུ་སུ་ཡོད་རེད་ད། ཁོ་རང་ལ་ཡང་། ད་ཁོ་རང་བྱས་པ་ཡིན་ན། ད་ལུས་མེའི་ཕྱོགས་འདི་རེད་བ། ལུས་མེའི་ཕྱོགས་འདི་རེད་བ། ཁོང་ས་ཕྱོགས་འདི་རེད་བ། དེ་གཙང་མ་ཆགས་སོང་ཡིན། ཅེས་བྲི་དགོས་ས་མ་རེད། གཅིག་ཡོད་ནས་གཙང་མ་ཆགས་སོང་ན་དེ་ནི། ད་འདི་གཙང་མ་གསལ་སོང་ན་འགྲིག་ག་གཅིག་གཅིག་དང་གཙང་མ་ཆགས་སོང་ན་དེ་ནི་གཙང་མ་ཆགས་འདུག་རི་མོ་བཟོ་ཡ་དེ་ཤེས་དགོས། ད་དེ་བློ་ལ་ཡོད་ན་དེ་ལས་སླ་པོ་རེད། སོ་སོ་བློ་ལ་ཟིན་ཐུབ་པ་ཡིན་ན། ད་ངས་རི་མོ་འདི་ཁམས་ནད་གི་རི་མོ་གཅིག་མ་གཏོགས་བྲིས་མེད་ད། ཨ་ལས་རི་མོ་གཉིས་བྲིས་བྱུང་ན་འགྲིག་ས་རེད་བ། ད་ཆ་ཁོ་གཉིས་ཆ་གི་རི་མོ་དེ་བྲིས་བྱུང་ན་འགྲིག་ས་རེད་བ། འདུག་སེ་བྱས་ཏེ་རྣམ་པ་ད་ཕྱི་མ་དེ་ཁམས་ནད་རེད་བ། འདི་ཁོང་ས་གཅིག་བྱས། ཁོང་ས་གཅིག་ད་ཁོ་རང་ལ་ཡང་འདི་ཤར་ལྷོ་ནུབ་བྱང་ལུས་མེ་ཁོང་ས་ད་ལྟ་ཁམས་ནད་ཁམས་ཆེ་ཀ་རེ་སྲིན་བྱང་སྲོག་རླུང་ཟེར་དུས་སུ་ཡོད་རེད། ད་ཁོ་རང་ལ་ད་དུས་སུ་ཡོད་རེད་ཟེར་ན་དེ་ཕྱོགས་ངོས་བཟུང་ཡ་གི་ཆེད་དུ་ད་གིན་རི་མོ་བཟོ་དུས་ཙམ་པ་ད་ཁོ་རང་ལ་ཡང་དུས་སུ་ཡོད་བ་སོ་ས་ན་ཉར་དགོས་རེད། དེ་ཡོད་ས་ན་ཉར་ཚར་བའི་རྗེས་ལ་ད་འདི་ཤར་ཁོ་རང་ལ་ཤར་ལྷོ་ནུབ་བྱང་རེད། དེ་ད་གིན་དེ་ཚང་མ་གཅིག་པ་རེད། ད་གནམ་ནས་ས་ལྟོས་ལ་སོང་ཨ། གནམ་ནས་ས་ལྟོས་ལ་ཡིན་པ་གནམ་ཁམས་ནད་ཡིན་པ། དེ་གནམ་སྨན་རེད་ལ་སོང་ཨ། གནམ་ནས་ས་ལྟོས་ལ་ནི་ས་འདི་ཡིན་པ། ཁོང་ས་འདི་ཡིན་པ། འོ་ཁོང་འདུག་སེ་ཁམས་ནད་གི་ཁོང་གནམ་སྨན་དེ་ཁོང་ས་གི་ཕྱོགས་ལ་ཡོད་རེད་ཟེར་ཏེ་འདི་ལ་ཡིན་པ་འདི་ཁོང་ས་གི་ཕྱོགས་ལ་ཡོད་རེད། དེ་ཡོད་ཡིན་ན་ཁོང་ས་གི་གནམ་སྨན་དེ་ཁམས་ནད་ཕྱོགས་ལ་ཡོད་བ། ད་ཁོང་ས་བྱས་པ་ན་ཁམས་ནད་དེ་འདི་རེད་བ། ལུས་མེ་ཀ་སོ་སྲིན་བྱང་སྲོག་རླུང་ལུས་མེ་ཁོང་ས་ད་ཆ་ཁམས་ནད་མ་འདི་འདི་རེད་བ། གནམ་སྨན་འདི་ལ་ཡོད་རེད་ཟེར་བ་རེད། རི་མོ་བཟོ་སྟངས་དེ་རི་མོ་གི་ཡོད་སྟངས་དེ་གསུངས་དགོས་རེད། འདུག་སེ་ནས་གནམ་ནས་ས་ལྟོས་ཟེར་ཏེ་དེ་གཙང་མ་ཆགས་སོང་། གནམ་ནས་ས་ལྟོས་ལབ་དུས་ཙམ་པ། གནམ་ནས་ལབ་དུས་ཙམ་པ་གནམ་ཁམས་ནད་ཡིན་པ། གནམ་ནས་ས་ལྟོས་ལབ་དུས་ཙམ་པ་ཁམས་ནད་གི་གནམ་སྨན་དེ་ག་བ་ཡོད་རེད། ཁོང་ས་གི་ཕྱོགས་ལ་ཡོད་རེད། ཁོང་ས་གི་གནམ་སྨན་དེ་ག་བ་ཡོད་རེད། ཁམས་ནད་གི་ཕྱོགས་ལ་ཡོད་རེད། སོ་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 ལ་འདུག་སེ་ཡོད་རེད། ད་ངས་འདི་ལ་བྱས་པ་ཡིན་ན་འདི་ཟེར་རེད་འདྲ། འདི་ཁོ་རང་ལ་བྱས་པ་ཡིན་ན་བསྡུ་སྦྱོར་དེ་འདི་ལ་འདི་བ། བསྡུ་སྦྱོར། བསྡུ་སྦྱོར་རེད་འདྲ། དེ་ནས་གནོད་པ་རེད་འདྲ། གནོད་པ་རེད་འདྲ། གནོད་པ་དེ་ནི་འདྲེ་ལྔ་རེད་འདྲ། འདྲེ་ལྔ། དེ་ནི་བེད་སྤྱད་རེད་འདྲ། ད་ནི་དེ་ཚང་མ་རི་མོ་བཟོ་ཡ་དེ་རི་མོ་དེ་ཡོད་སྟངས་དེ་གསུངས་ཡོད་རེད། ད་ནམ་རྒྱུན་ང་ཚོ་ད་ཁོ་རང་རི་མོ་ཁོ་རང་སྒང་ནས་ལྟ་སོང་ན་འདི་ལ་བ་ཁོ་འདི་མ་ཤེས་མ་ཤེས་འདི་ལ་བ། དང་པོ་བྱས། ཞག་ལོ། བཟང་པོ་བཞི་དང་ངན་པ་བཞི། ད་འདི་ནང་བྱས་པ་ན་བཟང་པོ་བཞི། འདི། གནམ་སྨན་སྲོག་འཚོ་ཞག་ལོ་བེད་སྤྱད་ཟེར་དེ་བཟང་པོ་རེད། ད་བསྡུ་སྤྱད་ཟེར་དང་འདྲེ་ལྔ་ཟེར་དང་གནོད་པ་ཟེར་དང་བསྡུ་སྤྱོད་ཟེར་དེ་ཁོ་རེད། ངན་པ་བཞི་ངན་པ་བཞི། དབང་དུ་བྱས་ཏེ་ཁོ་རང་རང་གི་ངོས་ནས་བྱས་པ་ན་ངན་པ་བཞི་བཟང་པོ་བཞི་དང་ངན་པ། ཡང་འདི་ལ་ཁ་ཤས་ལ་ཞག་ལོ་ཡང་ཁ་ཤས་ལ་ཞག་ཉམས་ཟེར་གྱི་ཡོད། ཏོག་ཙམ་འདྲ་གི་ཡོད་མ་རེད། ཡིན་ན་རེ་རེ་ལ་བཞི་བཞི་མ་གཏོགས། ད་ང་ཁམས་ནད་འདྲ་བོ་ཅིག་ཡིན་པ་ན་ལས་སླ་བོ་རེད། ཁམས་ནད་འདྲ་བོ་ཡིན་ན་ཨོ་ངའི་འདྲེ་ལྔ་དེ་ཤར་ཕྱོགས་ལ་འདུག་ཨོ་ངའི་གནོད་པ་དེ་ཤར་ལྷོའི་ཕྱོགས་ལ་འདུག་ངའི་བསྡུ་སྤྱོད་དེ། ཨོ་ད་ལྷོ་ཕྱོགས་དེ་བསྡུ་སྤྱོད་ལ་ཁེལ་བསྡད་འདུག་ལྷོ་ནུབ་ཀྱི་ཕྱོགས་དེ་གནམ་སྨན་ལ་ཁེལ་འདུག་ཨོ་ད་ནུབ་ཕྱོགས་དེ་སྲོག་འཚོ་ལ་ཁེལ་འདུག་ནུབ་བྱང་གི་ཕྱོགས་དེ་ཞག་ལོ་ལ་ཁེལ་འདུག་ཨོ་ད་བྱང་ཕྱོགས་དེ་བསྡུ་སྤྱད་ལ་ཁེལ་འདུག་ཨོ་བྱང་ཤར་ཕྱོགས་དེ་བེད་སྤྱད་ལ་ཁེལ་འདུག་ངའི་བེད་སྤར་དེ་ཁམས་ནད་ཡིན་པ་ཡིན་ན་དེ་ནང་བཞིན་བེད་སྤར་ཁོང་ས་འདྲ་བོ་ཡིན་ན་ཡང་ཁོ་རང་གི་སྒང་ནས་ད་ཕྱོགས་བཞི་མཚམས་བཞི་དུ་ལྟ་ཡ་རེད། ད་ང་འདྲ་བོ་ཡིན་པ་ན་དཔེ་བཞག་པ་ན་སོ་སོ་སྨན་ཟ་ཡ་དང་སྨན་བསྟེན་ཡ་འདྲ་བོ་ཅིག་ཡིན་པ་ན་ཨོ་འདི་ལ་སོང་ན་ཡག་པ་ང་འདི། གནམ་སྨན་གྱི་ཕྱོགས་དེ་ག་རེ་རེད། ལྷོ་ནུབ་ཀྱི་ཕྱོགས་རེད་ལ། ད་ལྷོ་ནུབ་ཀྱི་ཕྱོགས་ལ་སོང་ན་གལ་ཏེ་ཡང་སོ་སོའི་འགྲོ་ས་གི་སྨན་པ་དེ་ལྷོ་ནུབ་ཀྱི་ཕྱོགས་ལ་མེད་ན་ག་རེ་བྱེད་པ་རེད། དང་པོ་ལྷོ་ནུབ་ཕྱོགས་ལ་གོམ་པ་བདུན་འདྲ་བོ་གསུམ་འདྲ་བོ་སོང་སྐྱབས་འགྲོ་སེམས་བསྐྱེད་བྱས། འོ་དེ་ནས་སྐོར་ར་བརྒྱབ་ནས་ད་ཕར་འགྲོ་སོང་ན། དང་པོ་འགོ་གང་དང་པོ་ནང་ནས་ད་ཕྱག་ནས་ཟེར་ན་གོམ་པ་འགྲོ་དུས་ཙམ་པ་ཕྱོགས་ལ་འགྲོ་དུས་ཙམ་པ་དང་པོ་ད་མེད་ས་ཡིན་འགྲོ་དགོས་ན་དེ་འདྲའི་བྱེད་ཡ་ལ་སོགས་པ་ད་དེ་འདྲ་བ་རེད། དེ་ན་ཕྱོགས་ཆོས་དང་དེ་ཚོ་ལ་བརྟེན་ནས་ཡང་སོ་སོ་དབྱངས་དང་དཔལ་འབྱོར་དང་དེ་འདྲ་ན་དཔེ་བྱད་དང་དེ་ཚོ་ལ་ལྟ་ཡ་རེད་བ། ད་ང་ཚོ་གཏོ་དང་དེ་འདྲའི་གསོར་དང་དེ་འདྲའི་ཁ་ཤས་ཡང་གསོར་འཕེན་ཡ་དང་གཏོ་འཕེན་ཡ་དང་དེ་ཚོ་ཁ་ཤས་འདྲེ་ང་སྒང་ལ་གནོད་པ་སྒང་ལ་དེ་ཚོ་རེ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 ་ངོས་ནས་བྱས་ན། ཕ་གི་བྱས་ན་ད་ཚང་མ་འདྲེ་ང་གི་ཕྱོགས་ལ་འཕེན་གི་འདུག་དངོས་གནས་བྱས་ན་གསོར་དང་གཏོ་དང་དེ་ཚོ་རེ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 ་ཡང་འཕེན་ས་འདྲ་གི་ཡོད་མ་རེད་ཁོ། འཕེན་ས་མ་འདྲ་བ་དེ་འདྲ་ཡོང་གི་འདུག་འོ་ད་ཡང་ཁོ་གཅིག་གནོད་པ་འདྲ་བོ་ཡོད་ན་ཡང་དུག་ཆུ་མ་འདྲ་བོ་ཡོད་ན་གནོད་པ་ཕྱོགས་ལ་འཕེན་ཡ་འགྲོ། འོ་ད་དེ་ཚོ་དེ་ཚོ་ཡོད་རེད་ད། མི་ད་ཅིག་ཁ་སོ་ཡང་བཟོ་ཆེད་མི་གྲོངས་ཚར་རྒྱུ་དང་དེ་འདྲ་ཡིན་ན་འདྲེ་ང་ཕྱོགས་ལ་འཕེན་ཡ་འགྲོ། ད་དེ་འདུག་སེ་ལྟ་ཡ་རེད་གང་ལྟར་ཀྱང་། འདི་སུ་བྱས་ནས་ད། པད་པ་རེ་རེའི་སྒང་ལ་ཚང་མ་ལ་བཟང་པོ་ཞིག་དང་ངན་པ་ཞིག་འདུག་སེ་ལྟ་ཡ་རེད། ཁོ་རང་སྒང་ནས་ད་རིག་པ་མང་པོ་ལྟ་ཡ་ཡོད་རེད། ད་ག་རེ་ཡིན་ན་ལྟ་ཡ་ཡོད་རེད། ད་ལྟ་གི་སྒང་ལ་ང་ཚོ་ཚིགས་བཅད་ཅིག་ཁ་ཤས་ཅིག་འགྲོ་སོང་བ་དེ་ག་རེ་གསུང་གི་ཟེར་ན་རི་མོ་བཟོ་ཡ་དེ་གསུང་གི་ཡོད་རེད། ད་འདི་པད་པར་རྩིས་ཤེས་ཀྱི་རེད་བ། དེ་པད་པར་རྩིས་ཤེས་སོང་ན་འདི་ད་ག་རང་གཅིག་པ་གཅིག་རྐྱང་རེད། ད་འདི་ད་ང་ཚོ་དེ་ག་རེ་རེད། པད་པར་འདི་རྟ་ལྕག་རེད་འདུག་མ་རེད། ང་ཚོ་དེ་ག་རེ་རེད། ལོ་30་ཡིན་པ། 31 2 1 10 20 30། ཁོང་ས་རེད་བ། ང་ཚོ་རྩེ་ལོ་34་ཕྱིན་པ་དེ་ཁོང་ས་རེད་བ། ཁོང་ས་རེད་ན་འདི་ཁོང་ས་འདི་ལ་འདུག་ཨོ་གང་ཟག་ཁོང་ས་འདི་ལ་བ་དེ་ཙམ་པ་ཁོའི་གནོད་པ་དེ་ག་བ་འདི་ཤར་ཕྱོགས་ལ་འདུག་བ། ཤར་ལྷོ་ཕྱོགས་ལ་འདྲེ་ང་འདུག་བ། ད་འདི་ལ་བཏང་སྟེ། ཨོ་ལྷོ་ཕྱོགས་ལ་བཟོ་ཆེད་རེད་འདུག་བ། ལྷོ་ནུབ་ཕྱོགས་དེ་ལ་ཞ་ལུང་རེད་འདུག་བ། ནུབ་ཕྱོགས་ལ་དཔེ་བྱད་རེད་འདུག་བ། ནུབ་བྱང་གི་ཕྱོགས་དེ་ལ་ག་རེ་རེད། རྣམ་སྨིན་རེད་འདུག་བ། བྱང་ཕྱོགས་ལ་བདུད་གཅོད་རེད་འདུག་བ། བྱང་ཤར་ཕྱོགས་དེ་ལ་སྲོག་འཚོ་རེད་འདུག་བ། ད་ཁོ་རང་རང་གི་སྒང་ནས་ལྟ་ནས་ལས་ཀ་དེ་ག་རེ་ག་རེ་ཡིན་ན་དུས་དང་དུས་དང་བསྟུན་པ་ཅན་འདུག་སེ་ལྟ་ཡ། འདི་ཚང་མ་ཆགས་སོང་ལས་སླ་བོ་འདུག་བ་ལས། ད་འདི་སྒང་གི་དེ་ཚིག་དེ་ཏོག་ཙམ་རྙོག་དྲ་འདྲ་བོ་འདུག་དེ་ཡིན་པ་རི་མོ་བཟོ་ཡ་དེ་གསུང་གི་ཡོད་རེད། ད་རི་མོ་ཚིག་དེ་བློ་ལ་ཡོད་ན་ད་རི་མོ་དགོས་ཡ་ཡོད་མ་རེད་བ། དེ་མ་གཏོགས་ཚིག་དེ་བློ་ལ་མེད་ན་སྐབས་དེ་ན་རི་མོ་དེ་ཁྱེར་ནས་འགྲོ་བ། ད་སང་སང་དེང་སང་ཁ་པར་ཁོ་རང་ཁྱེར་དེ་ཡོད་ར། ཁ་པར་ནང་ལ་རི་མོ་དེ་པར་ད་ག་རང་ཡོད་རེད་བ། ཡོད་དེ་ཙམ་པ་རི་མོ་ཁོ་རང་སྒང་ནས་ད་ལྟ་ཙམ་ན་ག་རེ་ཡིན་ན་ཁོ་རང་སྒང་ནས་ལྟ་ཡ་ཡོད་རེད། ཨོ་དེ་དུས་སུ་གསུང་གི་ཡོད་རེད། དེ་ཚང་མ་ཆགས་སོང་ཡང་། དེ་ཚང་མ་ཆགས་སོང་། བཟང་པོ་བཞི་དང་ངན་པ་བཞི་དེ་ཚང་མ་ཆགས་སོང་ཡང་། ད་བཟང་པོ་བཞི་གི་ནང་ལ་ཞ་ལུང་ཟེར་བ་དང་ཞ་ཉམས་ཟེར་བ་དང་། དེ་ཡང་ཁ་ཤས་ཁ་ཤས་ལ་ཞ་ཉམས་ཅན་པ་ཡོད་རེད། ཁ་ཤས་ལ་ཡང་ཞ་ལུང་ཅན་པ་ཡོད་རེད། འོ་དེ་ནས་ཚིག་དེ་ཚིག་མ་འདྲ་བ་དེ་འདྲ་ཡོད་རེད་ད། དེ་ཚོ་མ་འདྲ་བ་ཡོད་རེད། དེ་ཚང་མ་ཆགས་སོང་ཨ། དེ་ནས་རུས་སྦལ་ཡན་ལག་རྣམ་བརྒྱད་ལས་གཟའ་བརྒྱད། རུས་སྦལ་གྱི་ཡན་ལག་བརྒྱད་ཡོད་པ་དེ་ལ་དེ་ནས་གཟའ་བརྒྱད། ད་གཟའ་བརྒྱད་དེ་རེད། ད་གཟའ་བརྒྱད་དེ་ནམ་རྒྱུན་ང་ཚོ་ད་གཟའ་རྩིས་དེ་ད་ག་རང་འགྲོ་བཞག་ན་ཡག་ག་ཡོད་རེད། དེ་མ་གཏོགས་འདིའི་ནང་བཞིན་སོང་ན་དེ་ཚོ་རྙོག་དྲ་ཚོ་འདྲ་འདི་བཞིན་ཤེས། ད་ཉི་མ་མིག་དམར་མེ་ཡི་གཟའ་དེ་འབྱུང་བ་དེ་ད་ག་རང་རེད། འབྱུང་བ་དེ་ལ་ཡང་ལུགས་གཉིས་ཡོད་རེད། རྒྱ་གར་གྱི་ལུགས་གཅིག་དང་ནམ་རྒྱུན་འབྱུང་རྩིས་ཀྱི་ལུགས་གཅིག་ཉི་མ་མིག་དམར་མེ་ཡི་གཟའ་ལབ་ཀྱི་འདུག་ཟླ་བ་དང་ལྷག་པ་ནི་ཆུ་གི་གཟའ་རེད་འདུག་ཆུ་གཟའ་རེད་འདུག་ཕུར་བུ་ཤིང་གི་གཟའ་རེད་འདུག་འབྱུང་བ་དེ་ཟེར་དགོས་རེད། པ་སངས་དེ་ལྕགས་རེད་འདུག་སྤེན་པ་དེ་འབྱུང་བ་ས་རེད་འདུག་རཱ་ཧུ་ལ། རཱ་ཧུ་ལ་ཟེར་དེ་སྒྲ་གཅན་རེད། སྒྲ་གཅན་ལ་སྤྱི་ཆེ་གི་འབྱུང་བ་ལྔ་ཚང་གི་ཡོད་རེད། ད་འདི་ལ་སྒྲ་གཅན་ཟེར་གཅིག་ཀྱང་འདུག་སྤྱིར་བཏང་གཟའ་དེ་ལ་བརྒྱད་དགུ་10་ད་གྲངས་ཀ་འདྲ་མི་འདྲ་མང་པོ་ཡོད་རེད། སྐར་རྩིས་དང་དུ་བྱས་ཏེ་ཙམ་པ། ད་ཚེས་ལུགས་འདི་ལ་བརྒྱད་བྱེད་ཀྱི་འདུག་ད་ཚེས་ལུགས་སྟག་ཟླ་ཆུ་གསུམ་གྱི་ཚེས་པ་1་དེ་སྤེན་པ། ཕག་ལོ་ཡོས་གསུམ་གྱི་ཚེས་པ་1་དེ་ག་སོ་རེད། གཟའ་ཟླ་བ། བྱ་གླང་སྦྲུལ་གསུམ་གྱི་ཚེས་པ་1་དེ་གཟའ་ཕུར་བུ། བྱི་འབྲུག་སྤྲེལ་གསུམ་གྱི་ཚེས་པ་1་དེ་གཟའ་མིག་དམར། ད་དེ་ཡང་གཅིག་པ་རེད། ད་སྤང་བྱས་ནས་འགྲོ་ཡ་དང་ཁོ་ལྷག་ཡ་དང་བྱས་ཡ་དེ་རིག་པ་གཅིག་པ་གཅིག་རྐྱང་རེད། ད་འདི་དོན་དག་ཧ་གོ་སོང་ན་འགྲིག་གི་རེད། གང་ཚེས། ད་གཟའ་གང་གི་གཟའ་དེ་རིང་གི་དཔེར་ན་ཚེས་པ་1་དེ་གཟའ་སྤེན་པ་གི་ཚེས་པ་ཡིན་ན་གཟའ་སྤེན་པ་དེ་དུལ་བ་རེད། དཔེ་དུལ་བ་ད་ཡག་པོ་འདྲ་བོ་བརྩི་གི་ཡོད་རེད། དེ་གི་བུ་ཟེར་དུས་ཙམ་པ་ཁོ་རང་མ་བུ་དགྲ་གྲོགས་ཟེར་ན་ཁོ་རང་བུ་དེ་ཡང་དུལ་བ་ལ་བཞག་གི་ཡོད་རེད། ད་ཁོ་རང་གི་མ་དེ་བྱིས་པ། བྱིས་པ་ཟེར་དུས་མ་འགྲོ་ཡ་དེ་རེད་བ། དགྲ་དེ་ཡང་ལྐུགས་པ། གྲོགས་དེ་ཅོ། འོ་དོ་བྱས་ནས་ད་དེ་ཚོ་ཡང་དེ་ག་ལ་བརྩི་གི་རེད་བ། འོ་ད་དོན་དག་བྱས་པ་ན་ཟླ་བ་དེ་གི་ཚེས་1་གི་ཟླ་བ་དེ་ཚེས་1་དེ་གཟའ་གང་གི་ཚེས་པ་དེ་དུལ་བ་རེད། ཡག་ག་རེད། ད་དེ་འདྲའི་གི་གཟའ་དེ་བདུན་ཕྲག་གཅིག་ག་སོ་རེད། ཟླ་བ་གཅིག་གི་ནང་ལ་བདུན་བཞིན་ས་གཅིག་ད་ས་བཞི་སུ་ཡོང་སྲིད་པ་རེད་བ། དེ་ཚང་མ་ད་དུལ་བ་ལ་བཞག་རེད། ཁོ་རང་གི་མ་བུ་དགྲ་གྲོགས་བརྩིས་ནས་ཁོ་རང་གི་གཟའ་འབྱུང་བ་དེ་བུ་ལ་འཁེལ་དེ་ངས་དེ་ཡང་དུལ་བ་རེད། དེ་ནས་འབྱུང་བ་མ་འཁེལ་དེ་ངས་དེ་བྱིས་པ། དགྲ་འཁེལ་དེ་ངས་དེ་ལྐུགས་པ། གྲོགས་འཁེལ་དེ་ངས་དེ་ཅོ་པ། འོ་ད་ཟེར། གཞན་ཡང་རྒྱ་གར་ད་ང་ཚོ་འདུག་སེ་འགྲོ་གི་རེད། རྒྱ་གར་ལུགས་འདི་འགྲོ་གི་རེད། ཉི་མ་མིག་དམར་མེ་གི་གཟའ་ཟེར། ནམ་རྒྱུན་ང་ཚོ་འཕྲོད་སྦྱོར་དང་དེ་བརྩི་ཡ་ཡོད་བ། འོ་དེ་འདི་གི་ནང་ནས་བརྩི་གི་ཡོད་རེད། འདི་ག་ཟེར་ན་ལོ་ཐོ་ཆུང་བ་དེ་གི་ནང་ལ་ཡོད་རེད། མེ་ཆུ་ཟེར་འགྲོ། དེ་གཟའ་དང་སྐར་མ་གཉིས་ཀྱི་འཕྲོད་སྦྱོར་དེ་ལྟ་གི་ཡོད་རེད། གཟའ་དང་སྐར་མ་གཉིས་ཀྱི་འབྱུང་བ་གི་ད་མ་བུ་དགྲ་གྲོགས་ཀྱི་སྲོལ་འགྲོ། མ་བུ་དགྲ་གྲོགས་རང་ལྟ་མ་རེད། གང་ལྟར་ཅིག་ཁོ་གཉིས་ཀྱི་འབྱུང་བ་དེ་ལྟ་གི་ཡོད་རེད། དེ་འབྱུང་བ་དེ་འདི་རྒྱ་གར་ལུགས་འདི། རྒྱ་གར་ལུགས་ཟེར་ན་མ་ཟེར་ན་ང་ཚོ་དུས་འཁོར་གྱི་ལུགས་དེ་རེད། དུས་འཁོར་གྱི་ལུགས་དེ། ཉི་མ་མིག་དམར་མི་དགེ་ཟེར། ཟླ་བ་དང་ལྷག་པ་ཆུ། ཕུར་བུ་སྒྲ་གཅན། ད་རླུང་། རླུང་ལ་པ་བ་སངས་རེད་བ། སྤེན་པ་ས་རེད་དེ། འདི་ན་རླུང་དང་བཅས་པ་ཚང་མ་འདུག་བ་འདི། དེ་ཡིན་དུས་ཙམ་པ་འདིའི་ནམ་རྒྱུན་ང་ཚོ་རྩིས་དེ་ད་དེ་རིང་ན་གཟའ་སྤེན་པ་རེད་བ། ད་ག་རང་འགྲོ་ན་ཡག་ག་ཡོད། ད་ད་ག་རང་འགྲོ་བཞག་ན་ད་གཞན་པ་དེ་རྩི་དགོས་ན་རྙོག་དྲ་ཚ་བོ་འདུག་བ་ཁོ། དེ་ག་ལ་འདིའི་རྩིས་ཟེར་ན་འདི་གི་ང་ཚོ་དེ་རིང་གཟའ་སྤེན་པ་རེད་ཟེར་ཡ་དང་ད་དེ་རིང་སྐར་མ་འདི་འདི་རེད་ཟེར་ཡ་དེ་རྩིས་བྱས་ནས་རྩིས་གི་ཏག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 ་ཧ་གོ་བསྡད་ཡོད་རེད་ཁོ། འོ་དེ་ཡིན་དུས་ཙམ་པ་དེ་ཁོ་རང་ཡང་སོ་སོས་རྩི་དགོས་ཡ་མི་འདུག་ཁོ་ཏག་ཏག་ཡོད་དུས་ཙམ་པ་འདོན་བསྡད་ཡོད་འདུག་བ། འོ་དེ་འདྲ་བྱས་ནས་དེ་འགྲོ་ན་ཡག་ག་ཡོད་རེད། བར་གྱི་འབྱུང་བ་དེ་ཡང་རྒྱ་གར་ལུགས་ཟེར་ཡ་འདི་དེ་ཅི་མར་གཟའ་གི། དེ་ནས་གཟའ་རྩི་ཡ་དང་ནམ་རྒྱུན་ང་ཚོ་རྩི་ཡ་ལོ་ཐོ་ནང་ལ་ཡོད་པ་ད་ག་རང་འགྲོ་ན་ཡག་ག་ཡོད་རེད། ད་སྐར་མའི་མཁན་དེ་ལ་ཡང་རྒྱ་ནག་གི་ལུགས་ཟེར་ན་མ་སོང་འབྱུང་རྩིས་ཀྱི་ལུགས་ཅིག་ཡོད་རེད། དེ་ལ་མིག་དམར་ད་ཕུག་ཡོད་རེད། ད་སྐར་མ་སྐར་མ་ཟེར་ན་མ་སོང་ན་རྒྱུ་སྐར་28། སྐར་མ་རྒྱུ་སྐར་28ཡོད་རེད། ད་རྒྱུ་སྐར་ཡོད་ཡ་དེ་28ཡོད་རེད། 28། ད་ནམ་རྒྱུན་ང་ཚོ་རྩི་ཡ་དེ་27མ་གཏོགས་བརྩི་གི་ཡོད་མ་རེད། དེ་ག་རེ་ཟེར་བ་ན་རྒྱུ་སྐར་28ནང་ལོགས་ལ་བྱི་བཞིན་ཟེར་གཅིག་དང་། གྲོ་བཞིན་ཟེར་གཅིག་གཉིས་ཡོད་རེད། ད་རྒྱུ་སྐར་28ཟེར་དེ་ག་རེ་ཟེར་ན་ད་ཉི་མ་ཡིན་ན་རེད། ཟླ་བ་ཡིན་ང་ཚོ་ད་ང་ཚོ་ད་ཚེ་ཉི་མ་དེ་ཚོ་གི་ལ་ཁོ་ར་རྒྱན་འདྲ་བོ་ཅིག་བཤད་འདྲ་བོ་ད་ག་རེ་ཡིན་ན་མིན་ན་དོན་དག་གང་ལ་གཅིག་པ་ཆགས་འདུག་དེང་སང་འདི་ཡ་ད་གཅིག་པ་ཆགས་འདུག་འདུག་ཅི་ནས་འགྲོ་ས་ལམ་ཁ་ལ་ཉི་མ་ཡིན་ན་རེད། ཟླ་བ་ཡིན་ན་ད་ཉི་མའི་ཆོས་འབྱུང་ན་གང་ལྟར་ཀྱང་ཁོ་རང་སྐོར་ར་རྒྱག་ས་ཡི་ལམ་ཁ་ཡོད་བ། སྐོར་ར་རྒྱག་ས་ལམ་ཁ་ལ་འདུག་ཅི་ནས་རྒྱུ་སྐར་28ཡོད་རེད། ད་རྒྱུ་སྐར་28བྱི་བཞིན་འདྲ་བོ་ཅིག་ཡིན་པ་ན་སྐར་མ་གཅིག་ཆགས་ཀྱི་ཡོད་མ་རེད། སྐར་ཚོམ་གཅིག་ཆགས་ཀྱི་ཡོད་རེད། སྐར་ཚོམ། ད་སྐར་ཚོམ་ཟེར་ན་ནི་དེ་སྐར་ཚོམ་གཅིག་ཆགས་ཀྱི་ཡོད་རེད་ཁོ། འོ་དེ་འདྲ་ཡིན་དུས་ཙམ་པ་ད་འདུག་སེ་འགྲོ་དུས་ཙམ་པ་ད་རྒྱུ་སྐར་28རེད་བ། དེ་རེ་རེ་ལ་ཡུལ་གྱི་ཆུ་ཚོད་ཟེར་ན་ཡུལ་གྱི་ད་ཡ་ཤམ་ཆུ་ཡུལ་ལ་ཡུལ། བར་ཐག་འདྲ་བོ་རེད། ཡུལ་གྱི་ཆུ་ཚོད་ལ་རེད། ཡུལ་གྱི་ཆུ་ཚོད་60་60ཡོད་རེད། 60་60། ད་ཁོ་གཉིས་ཆ་ལ་30་30མ་གཏོགས་ཡོད་མ་རེད། ཁོ་གཉིས་བསྡོམས་པས་60ཡོད་རེད། ཁོ་གཉིས་བསྡོམས་པས་དེ་བྱེད་དུས་ཙམ་པ་ད་27ཆགས་རེད། ད་27པོ་དེ་རེ་རེ་ལ་ཡུལ་གྱི་ཆུ་ཚོད་དྲུག་ད་ཡུལ་གྱི་ཆུ་ཚོད་60ལ་བཞག་ན་མ་གཏོགས་ད་ང་ཚོ་རྩིས་བྱས་ན་ཀི་ལོ་མི་ཊར་གྱི་ཆ་ནས་ཚད་འཇལ་མ་ཐུབ་ནས་རེད་བ། ཁོ་ཚོ་ཉི་མ་སྐར་མ་འདི་ནས་སྐར་མ་འདི་བར་དུ་ད་དཔག་ཚད་འདྲ་བོ་ཅིག་རེད། ད་ཡིན་ན་ང་ཚོ་རྡོག་རྡོག་བྱས་ནས་ཡུལ་གྱི་ཆུ་ཚོད་དེ་འདྲའི་ལབ་བཞག་རེད། ཡུལ་གྱི་ཆུ་ཚོད་ད་60་60་60་60་60་60་འདུག་སེ་27ཡོད་རེད། ད་27ཚང་མ་སྐོར་ར་བྱས་འགྲོ་དུས་ཙམ་པ་དེ་ནས་ཕྱི་ནས་ད་ལོ་གཅིག་ཆགས་ཀྱི་ཡོད་རེད། ལོ་གཅིག་ལ། འོ་འདུག་སེ་འགྲོ་དུས་ཙམ་ད་བྱི་བཞིན་དང་གྲོ་བཞིན་ཁོ་རང་གཉིས་ཆ་ལ་འདུག་སེ་ནས་30་30་ད་60། ཁོ་གཉིས་ཆ་བསྡོམས་པས་ཡུལ་གྱི་ཆུ་ཚོད་60བྱས་དུས་ཙམ་པ་ད་27ཆགས་རེད། ནམ་རྒྱུན་ང་ཚོ་27ཡོད། ད་27ལ་ཡོད། 27། ད་འདི་བྱེད་དུས་ཙམ་པ་དེ་རིང་ཡིན་ན་ད་རེ་ཡང་ཉི་མ་ག་བ་ཡོད་ན་ཉི་མ་ད་ཉི་མ་འདུག་བ་བྱས་ནས་27འདུག་འདུག་འདུག་འགྲོ་འདུག་རེད། འོ་དེ་རེ་རེ་ད་27་60་60རེད་བ། 60་60་60་60་60བྱེད་དུས་ཙམ་པ་60་60དེ་ཡང་བགོ་བཤའ་བྱས་ནས་ད་ཚང་མ་60་60་27ཡོད་རེད་བ། 60་60་60་27དེ་བགོ་བཤའ་བྱས་ནས་12བགོ་བཤའ་བྱས་དུས་ཙམ་པ་ད་ཡུལ་གྱི་ཆུ་ཚོད་135། ད་135དེ་ག་རེ་ཟེར་ན་ང་ཚོ་ཟླ་བ་གཅིག་རེད། ད་ང་ཚོ་ནམ་རྒྱུན་ཉི་མ་འགྲོ་ཡ་འགྲོ་བཤད་ཀྱི་ཡོད་རེད་བ། ད་ཉི་མ་སྐོར་ར་བྱས་འགྲོ་ད་དོན་ལ་གཅིག་པ་དཔེ་འགྲོ་རེད། ད་དེ་ལས་མི་དགོས་ཀྱི། གང་ལྟར་ཀྱང་ཡུལ་གྱི་ཆུ་ཚོད་འདི་135འགྲོ་དུས་ཙམ་པ་ད་ཟླ་བ་གཅིག་ཏག་ཏག་ཆགས་ཀྱི་ཡོད་རེད། ད་ང་ཚོ་ཉི་མ་ཡིན་ན་རེད། ཟླ་བ་ཡིན་ན་ལོ་ཡིན་ན་ག་རེ་ཡིན་ན་ཚང་མ་གསུམ་གསུམ་ཡོད་རེད། ད་ཉིན་ཞག་ཟེར་འགྲོ། ཉིན་ལོ་ཟེར་འགྲོ། ཉིན་ཞག་ཟེར་འགྲོ། ཉིན་ལོ་ཟེར་འགྲོ། དུ་ཟེར་ནས་དེ་ནས་ཁྱིམ་ལོ་ཟེར་འགྲོ། ཁྱིམ་ཟླ་ཟེར་འགྲོ། དེ་ནས་ཚེས་ཟླ་ཟེར་འགྲོ། ཚེས་གསུམ་གསུམ་ཡོད་རེད། ཚང་མ་ལ་འགྲོ་ཅིང་། ད་འདི་སྐར་རྩིས་ནང་ཚང་མ་ལ་ཉིན་ལོ་ཉིན་ཟླ་ཉིན་ཞག་ཁྱིམ་དེ་ལ་ཡང་ཁྱིམ་ལོ་ཁྱིམ་ཟླ་ཁྱིམ་ཞག་ཚེས་དེ་ལ་ཡང་ཚེས་ལོ་ཚེས་ཟླ་ཚེས་ཞག་ཟེར་ནས། འོ་དོ་ཅི་ནས་གསུམ། ལོ་ས་གསུམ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 ་ཡོད་རེད་ཚང་མ། འོ་ད་ལོ་སི་སྐོར་ར་འཇལ་ནས་ཚང་མ་ད་འདི་ནས་ཡུལ་གྱི་ཆུ་ཚོད་135འགྲོ་དུས་ཙམ་པ་ད་ཁྱིམ་གཅིག་ཏག་ཏག་ཆགས་ཡོད། ཁྱིམ་གཅིག་ལས་དགོས་རེད། དེ་ཁྱིམ་ཟླ་རེད། ཁྱིམ་ཟླ། ཁྱིམ་གྱི་དབང་དུ་བྱས་པའི་ཟླ་བ་དེ་རེད། ད་ཚེས་ཀྱི་དབང་དུ་བྱས་པའི་ཟླ་བ། ཉིན་ཞག་གི་དབང་དུ་བྱས་པའི་ཟླ་བ། ད་ཟླ་བ་དེ་ལ་མ་འདྲ་བ་དེ་འདྲ་ཡོད་རེད། དེ་འདྲ་ཡོང་བ་ཡོད་ཙང་ང་ཚོ་ཟླ་ལྷག་བྱུང་གི་ཡོད། ཟླ་ལྷག་བྱུང་བ་དང་དེ་ཚང་མ་ཟླ་ལྷག་བྱུང་བ་དང་དེ་ནས་ང་ཚོ་ཉི་ག་སོ་རེད། ཉི་མ་དེ་ལ་ཡང་ཚེས་གཅིག་གཅིག་གཅིག་ལྷག་བསྡད་པ་རེད། གཅིག་གཅིག་གཅིག་ལྷག་ཡོད་མ་རེད་ཟེར་དུས་ཚང་མ་ཉིན་ཞག་དང་ཚེས་ཞག་སང་ཁྱིམ་ཞག་ཁོ་ཚོ་འདུག་ས་བསྡུར་འོང་དུས་ཙམ་པ་ད་ཅིག་པར་དེ་ནས་སྟོང་པ་འདྲ་བོ་ཤོར་ཡ་འདྲ་བོ། པར་དེ་ནས་ཅིག་ལྷག་ཡ་འདྲ་བོ་ཆད་ཡ་འདྲ་བོ་ད་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་འདྲའི་དབང་དུ་བྱས་ནས་ཚེས་དེ་ལ་ཆད་ལྷག་ཤོར་ཡ་དེ་ཡང་དེ་འདྲའི་བྱས་ནས་ཡོང་གི་ཡོད་རེད། དེ་ནས་ང་ཚོ་ལོ་གསུམ་འདྲ་བོ་དེ་འདྲ་བྱས་དུས་ཙམ་པ་ཟླ་ལྷག་ཡོང་གི་ཡོད། ཟླ་ལྷག་ཅན་གཅིག་གིས་གཅིག་གི་ཚད་འདྲ་བོ་ད་ལྷག་མ་ཁ་སང་གཅིག་པ་གཅིག་པ་གཅིག་རྐྱང་བྱས་ནས་འགྲོ་མ་ཐུབ་པ་བྱས་ནས་ད་ཟླ་ལྷག་བྱུང་ཡ་དང་དེ་ཚང་མ་འདུག་བྱས་ནས་བྱུང་གི་ཡོད་རེད། ངོ་ཏོ་ཟེར། ད་དེ་རེ་རེ་བྱས་ནས་ཞིབ་ཚགས་པོ་བྱས་ལབ་མ་བྱས། སྐར་རྩིས་དང་དུ་དུ་ང་ད་དེ་ཚང་མ་ཡོད་རེད་བ། འོ་དེ་འདྲ་བྱས་ནས་ད་དེ་རིང་སྐར་མ་ག་རེ་རེད། དེ་རིང་གཟའ་ག་རེ་རེད། དེ་ཚང་མ་ལྟ་ཡོད་རེད་བ། ད་དེ་གཟའ་དེ་ནམ་རྒྱུན་ང་ཚོ་འགྲོ་བསྡད་ཡོད་རེད་བ། ཡིན་ན་སྐར་མ་དེ་འགྲོ་གི་མེད་དུས་ཙམ་པ་དེ་ཧ་གོ་མ་རེད་བ། ད་དེ་ཧ་མ་གོ་ཡ་ལ་འདི་ལ་ཁོ་རང་ད་ག་རང་གསུང་གི་འདུག་རྒྱ་ནག་གི་ལུགས་ཟེར་ན་འབྱུང་རྩིས་ལུགས་དེ། སྨིན་མ་དང་སྣར་མ་དང་མགོ་བོ་ལག་ནབ་སོ་རྒྱུ་དེ་ཤར་གྱི་སྐར་མ་དྲུག་བྱས། དེ་འབྱུང་བ་དེ་ཤིང་རེད། ཆུ་སྤྲེལ་དབོ་མེ་བྱི་ནག་པ་ས་སྦྲུལ་དེ་ལྷོ་གི་སྐར་མ་དེ་འབྱུང་བ་མེ་རེད། ལྷ་མཚམས་སྣྲོན་ཆུ་སྟོད་ཆུ་སྨད་གྲོ་བཞིན་དེ་ནུབ་ཀྱི་སྐར་མ་རེད། འབྱུང་བ་དེ་ལྕགས་རེད། མོན་གྲེ་མོན་གྲེ་ཁྲུམས་སྟོད་ཁྲུམས་སྨད་ནམ་གྲུ་ཐ་སྐར་དེ་བྱང་ཕྱོགས་སྐར་མ་དེ་ཆུ། ད་དེ་འབྱུང་བ་ལྕགས་ཆུ་ལ་བཞག་དེ་ཤིང་ཤར་ཕྱོགས་དེ་ཤིང་ལྷོ་ཕྱོགས་མེ་ད་ནུབ་ཕྱོགས་ལྕགས་དུ་སེམས་པ་ད་ག་རང་བཞག་འདུག་ནས། དེ་ནས་ཆུའི་སྐར་མ་བྱི་བཞིན་ས་ག་དྲ་ཉི་སྐག་དེ་ས་གི་སྐར་མ་བྱས། སྐར་མ་ངེས་དེ་མཚམས་བཞི་གི་སྐར་མ་དེ་ད་ག་རང་ཁོ་རང་ལ་བཞག་འདུག་མཚམས་བཞི་ཟེར་བ་ད་དུ་སུ་བཞག་འདུག་དེ་ནས་མགོ་བོ་རྒྱུ་ཆུ་དབོ་ནག་པ་དང་ས་ག་སྣྲོན་དང་ཆུ་སྟོད་འབྲུག་ཁྲུམས་སྨད་ཐ་སྐར་སྨིན་དྲུག་སྟེ། 11པ་ནས་རིམ་པ་ནང་བཞིན་བྱས་ནས་འདི་མགོ་གི་ཟླ་བ། རྒྱུ་གི་ཟླ་བ། ཆུ་ཟླ། དབོ་ཟླ་བ། ནག་པ་ཟླ་བ། ས་ག་ཟླ་བ་ལབ་ཀྱི་ཡོད། དེ་ཚོ་ཚང་མ་ག་རེ་ཟེར་ན་ཟླ་བ་རགས་པ་བྱས་པ་ཡིན་ན་ལབ་དགོས་རེད། རགས་པ་བྱས་པ་ན་ཚེས་པ་དེ་གི་ཚེས་པ་15གི་སྐར་མ་ཏག་ཏག་ཆགས་ཀྱི་ཡོད་རེད། ཚེས་པ་15ད་སྐར་མ་དེ་ཏག་ཏག་ཁོ་རང་ཆགས་བསྡད་འདུག་ཚེས་པ་15གི་སྐར་མ་ཉ་གང་བ་ཟེར་ན་འགྲིག་གི་ཡོད་རེད། ད་དེ་གི་སྐར་མ་ཆགས་ཀྱི་ཡོད་དུས་ཙམ་པ་ཚེས་པ་15གི་སྐར་མ་ཉ་གང་བ་དེ་ཟླ་བ་དེ་གི་མིང་ལ་བཏགས་བཞག་རེད། ས་ག་ཟླ་བ་ཟེར་དུས་ཙམ་པ་བོད་ཟླ་4པ་རེད་བ། བོད་ཟླ་4པ་གི་ཚེས་པ་15གི་སྐར་མ་ཉ་གང་བ་དེ་སྐར་མ་ས་ག་ཆགས་ཀྱི་ཡོད་རེད། དེ་རེད་བྱས་ནས་སྐར་མ་ཚེས་པ་15ལ་ས་ག་ཟླ་བ་ལ་བཞག་རེད་བ། ད་ནག་པ་ཟླ་བ་ལ་ཙམ་པ་བོད་ཟླ་3པ་རེད་བ། བོད་ཟླ་3པ་གི་ཚེས་པ་15གི་སྐར་མ་ཉ་གང་བ་དེ་ད་སྐར་མ་ནག་པ་དེ་ཆགས་ཀྱི་ཡོད་རེད་བ། འོ་དེ་རེད་བྱས་ནས་ནག་པ་ཟླ་བ་ཟེར། འོ་དེ་ནང་བཞིན་དབོ་ཟླ་བ་ཚང་མ་མགོ་ཟླ་བ་ཟེར། ད་འདི་ནས་སོང་དུས་ཙམ་པ་འདི་11པ་ནས་རིམ་པ་བཞིན་མགོ་ཟླ་བ་ཟེར་དེ་11པ་ལ་ཆགས་ཀྱི་ཡོད་འདི། མགོ་ཟླ་བ་དེ་11པ་ནས་བཞག་འདུག་དུ་ཟེར། རགས་པ་ཉ་བའི་སྐར་མ་ཡིན་དེ་ཟེར། རགས་པ་བྱས་པ་ན་རེད། རགས་པ་ཞིབ་ཚགས་པོ་བྱས་པ་ན་ད་ང་ཚོ་ལོ་ཐོ་རིང་པོ་ཅིག་ཡོད། དེའི་ནང་ལ་ཚང་མ་ཡོད་རེད། ཁོ་རང་གི་སྐར་མ་དང་བཅས་པ། ཆུ་ཚོད་དང་བཅས་པ་ཙམ་ད་ཆུ་ཚོད་ལབ་ཀྱི་རེད་བ། ཆུ་ཚོད་ཆུ་སྲང་དེ་ནས་དབུགས། ད་གཙོ་བོ་དེ་དབུགས་ཀྱི་རྩིས་བྱས་ནས་བརྩི་གི་ཡོད་རེད། ང་ཚོ་ནམ་རྒྱུན་སྐར་རྩིས་དང་བརྩི་བའི་ཚེ་ན་མི་གཅིག་གིས་ད་དབུགས་ལེན་དུས་ཙམ་པ། དབུགས་དྲུག་དྲུག་དབུགས་འདུ་བྱས་ནས་ཡར་གཅིག་ལ་མར་གཅིག་བཏང་གི་རེད་བ། དེ་འདྲ་གཅིག་གཅིག་ལ་བརྩི་དུས་ཙམ་པ་ད་དབུགས་དྲུག་ཆུ་སྲང་གཅིག་རེད། ཆུ་སྲང་60ཆུ་ཚོད་གཅིག་ད་ཉིན་ཞག་གཅིག་ལ་དེ་འདྲ་བྱས་ན་ཆུ་ཚོད་60། ད་མི་གཅིག་གི་ཉིན་ཞག་གཅིག་གི་ནང་དབུགས་12600ནང་གཅིག་ལེན་གྱི་ཡོད་རེད། ཉིན་ཞག་གཅིག་གི་ནང་ལ། དེ་ང་ཚོ་སྐར་མ་ལྟ་དུས་ཙམ་པ་ཨེན་ཇི་དེ་ཚོ་ཆུ་ཚོད་ལྟ་གི་ཡོད་བ། དེ་གཅིག་པ་གཅིག་རྐྱང་འགྲོ་གི་ཡོད་གོ། དེ་ཚང་མ་ད་ག་ནང་གཅིག་པ་གཅིག་རྐྱང་འགྲོ་གི་ཡོད། རགས་པ་ཉ་བའི་སྐར་མ་ཡིན། གང་གི་ཉ་བ་དར་བ་ཡིན། ད་གང་གི་ཉ་བ་ལ་བྱུང་བའི་སྐར་མ་དེ་ད་ས་ག་ཟླ་བ་ཡིན་ན་ཚེས་པ་15གི་སྐར་མ་དེ་ཉ་བ་ག་སོ་ས་ག་སྐར་མ་ས་ག་རེད་བ། ད་དེ་དར་བ་རེད། སྟོང་ལ་བྱུང་བ་དེ་གྱོད་པ་རེད། སྟོང་ལ་བྱུང་བ་གནམ་སྟོང་ལ་བྱུང་བ་དེ་གཞན་པ་གང་ག་རྒུད་པ་རེད་ཟེར་བ་རེད། སྨིན་དྲུག་ལ་སོགས་ཕྱུར་སྐར་དེ་ཉ་སྐར། ཕྱུར་སྐར་དར་ལ་ཟེར་དེ་ཉ་སྐར་ལ་བྱས་པ་ཡིན་ན་ད་ཕྱུར་སྐར་དར་བ། ཡང་ལྷོ་བྱང་དེ་རྒུད་པ། ནུབ་ཀྱི་སྐར་མ་དང་དེ་ཚོ་གྱོད་པ་དུ་བརྩི་གི་རེད་ལབ་དགོས་ད། ད་དེ་དོན་དག་དེ་ཧ་གོ་སོང་འདི་ག་རེད། གཞན་ཡང་རྒྱ་གར་ལུགས་ལ་འདི་ང་ཚོ་སྐར་རྩིས་ལུགས་རེད། ད་ནམ་རྒྱུན་ང་ཚོ་འདུག་སེ་འགྲོ་གི་རེད་འདི། འདི་ལོ་ཐོ་རིང་པོ་དེ་ནང་ལ་ད་ཚང་མ་ཡོད་རེད། ད་ལོ་ཐོ་ཆུང་ཆུང་ཅིག་ཡོད་དེ་གི་ནང་ལོགས་ལ་གཟའ་དེ་ཡོད་རེད་བ། ཡིན་ན་ཁོ་གཉིས་ཀྱི་འབྱུང་བ་དེ་ཏག་ཏག་ཡོད་རེད། ད་སྐར་མ་གི་འབྱུང་བ་དང་གཟའ་གི་འབྱུང་བ་གཉིས་ཏག་ཏག་ཡོད་རེད། དེ་གཉིས་ཀྱི་འཕྲོད་སྦྱོར་ལ་ལྟ་ནས་ད་ཅིག་ཅིག་ཅིག་དེ་རིང་ཅིག་ཅིག་ཅིག་རེད་མི་དེ་ད་ཁོ་ལོ་ཐོ་ནང་ས་ཆུ་ཟེར་ན། ས་ཆུ་འཕྲད་པ་ཅིག་ཅིག་ཅིག་ཟེར་འགྲོ་གོ། དེ་ཚང་མ་འོག་ལ་ཡོད་བ། དེ་ནས་ཡང་ཁ་ཅིག་ཁ་ཅིག་ལ་ས་ཆུ་རེད། ཆུ་ཚོད་འདི་དང་འདི་ནས་ཡང་མེ་ལོང་རེད་ཟེར་འགྲོ་དེ་ཡོང་གི་ཡོད་བ། ཡང་ཆུ་ཚོད་དེ་ནས་སྐར་མ་དེ་བརྗེ་བོ་བརྗེ་འགྲོ་གི་ཡོད་རེད་ཁོ། ཉི་མ་འདུག་སེ་འགྲོ་ཡོང་དུས་ཙམ་པ་ད་ཁོ་ལ་ལམ་ཁ་ནས་སྐར་མ་དེ་བརྗེ་བོ་བརྗེ་འགྲོ་གི་ཡོད་ར། འོ་དུ་ཟེར་རེད། ཆུ་སྨད་བྱི་བཞིན་གྲོ་བཞིན་མོན་གྲེ་ས་རེད། འདི་འགྲོ་གི་རེད། ད་ལག་སྐག་ཆུ་སྟོད་ནུ་མི་སྤྲེལ། ཁྲུམས་སྨད་ནམ་གྲུ་ཆུ་ཡི་ཁམས་རེད། དྲ་ཉི་སྨིན་དྲུག་རྒྱལ་བ་ས་ག་དེ་ནས་ཆུ་སྤྲེལ་ཁྲུམས་སྟོད་དེ་མེ་ཡི་ཁམས་རེད། ད་གང་གི་དེ་དང་འདྲ་གི་མ་རེད། ནབ་སོ་མགོ་ཡོས་དབོ་མེ་བྱི་ནག་པ་ས་སྦྲུལ་དེ་རླུང་རེད། གཟའ་དང་རྒྱུ་སྐར་ཀུན་བསྟུན་པའི་འབྲེལ་བ་ཅན་འདི་ལ་གསུང་གི་འདུག་ལེ། གཟའ་དང་རྒྱུ་སྐར་གྱི་ཁམས་དང་བསྟུན་ནས། ཁམས་ཟེར་ན་འབྱུང་བ་རེད་ལ། འབྱུང་བ་དང་བསྟུན་པའི་འབྲས་བུ་དེ་རྒྱ་གར་ལུགས་ལ་འཇོག་གི་རེད། རྒྱ་གར་ལུགས་ཟེར་ན་མ་ཟད་ང་ཚོ་དུས་འཁོར་ལུགས་དེ་རེད། དེའི་ནང་བཞིན་འགྲོ་གི་ཡོད་རེད། ད་དེའི་ནང་བཞིན་འགྲོ་བ་ནི་ང་ཚོ་དེ་རིང་སྐར་མ་ག་རེ་རེད། དེ་རིང་ཉི་མ་གང་ལ་སྐར་མ་ཉིན་ཞག་གཅིག་གི་ནང་སྐར་མ་འདི་རེད་བས། ཡང་ན་སྐར་མ་དེ་བརྗེ་བོ་རྒྱག་གི་རེད་བས་ཟེར་བ་དེ་ཚང་མ་ལོ་ཐོ་རིང་པོ་ཅིག་ཡོད་བ། དེ་རེ་རེ་ད་ལྟ་ཉི་མ་རེ་རེ་གི་ད་སྐར་མ་ག་རེ་ག་རེ་ཡིན་མིན། སྐར་མ་དེ་ཆུ་ཚོད་ག་ཚོད་ལ་བརྗེ་བོ་རྒྱག་གི་ཡོད་མེད། སྐར་མ་གཞན་པ་གཅིག་གི་སྒང་ལ་འགྲོ་གི་ཡོད་མེད། དེ་ཚང་མ་ཆུ་ཚོད་ཆུ་སྲང་དང་བཅས་པ་ཚང་མ་ཡོད་རེད་ད། དེ་ཚང་མ་ཡོད་རེད། ཁོ་གང་ལ་ལྟ་ན་ཁོ་ནང་བཞིན་བྱས་ནས་ད་གཟའ་དེ་ལས་སླ་བོ་རེད་བ། དེ་རིང་ན་གཟའ་སྤེན་པ་རེད་བ། གཟའ་སྤེན་པ་ཡིན་པ་ད་གཟའ་དེ་ང་ཚོ་ན་ཡང་རྩིས་བསྡད་དུས་ཙམ་པ་ཧ་གོ་འགྲོ་གི་རེད་བ། ད་སྐར་མ་དེ་ཧ་མ་གོ་ན་ལོ་ཐོ་རིང་པོ་དེའི་ནང་ལ་ལྟ། ད་དེའི་ནང་ལ་ཉི་མ་རེ་རེ་གི་སྐར་མ་དེ་ཚང་མ་ཡོད་རེད། ད་ཁོ་གཉིས་ལྟ་ཡ་རེད། ཁོ་གཉིས་ལྟ་ཡ། ད་འདི་ཚོ་ཡང་སྐར་མ་ལྟ་ཡ་དང་དེ་ཚོ་ག་བ་ལ་བེད་སྤྱོད་ཡོད་རེད་ཟེར་ན་མི་གྲོངས་དུས་ཙམ་པ་བེད་སྤྱོད་ཡོད་རེད་ད། མིའི་གྲོང་སྡེ་ཙམ་པ་དེ་ནི་བསྐུལ་མ་ལྟ་བུ་རེད་བ། བསྐུལ་མ་ཡི་ག་དང་འདུག་བ་དེ། ད་ནམ་རྒྱུན་ང་ཚོ་བསྐུལ་མ་ལྟ་གི་འདུག་བ། ཡིན་ན་ངས་དགེ་རྒན་སོང་བ་ལ་གཟའ་ལྟ་དགོས་རེད། གཟའ་དེ་གལ་ཆེན་པོ། གཙོ་བོ་དེ་གཟའ་ཆགས་ཡོད་དེ་ཚང་མ་ངོ་ནས་ཡིན་ན་གཟའ་ལ་ལྟ་དགོས་རེད་ཟེར་དུས་སུ་གསུང་གི་འདུག་ཡིན་ན་ནང་ཡོངས་གྲགས་ཀྱི་ད་ང་ཚོ་སྤྱི་ཚོགས་ནང་ལ། བོད་པའི་སྤྱི་ཚོགས་ནང་ལ་ཡོངས་གྲགས། ད་བོད་པའི་སྤྱི་ཚོགས་ཟེར་ན་གང་ལྟར་ཀྱང་མ་ལ་རེད་ཟེར་ན་ཟེར་བ་ཚང་མ་གཅིག་པ་རེད་བ། ཚང་མ་གི་ད་ཡོངས་གྲགས་ཀྱི་ལྟ་ཡ་དེ་བསྐུལ་མ་ལ་ལྟ་གི་འདུག་གཙོ་བོ་དེ་བསྐུལ་མ་ལ་ལྟ་གི་འདུག་བསྐུལ་མ་རང་གི་སྒང་ནས་ལྟ་གི་འདུག་ད་ཡིན་ན་ཡང་ངས་དགེ་རྒན་སོང་བ་ནི་གཟའ་ལ་ལྟ་དགོས་རེད་གསུངས་འདུག་ད་ཡིན་ན་ཡང་ཡོངས་གྲགས་ཀྱི་བསྐུལ་མ་ལ་ལྟ་གི་འདུག་དེ་རང་གི་བསྐུལ་མ་ག་རེ་རེད། བསྐུལ་མ་དེ་དང་བསྟུན་པའི་ད་མི་གྲོངས་ཡག་གི་བསྐུལ་མ་ག་རེ་རེད་གསུངས་དེ་གཙོ་བོ་འདྲ་བོ་བྱེད་ཀྱི་འདུག་ཨ་ཏོ་ཟེར། ད་དེ་ནས་བཞག་བཞག་ན།